ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་ད་བཤད་པའི་སྐབས་འོ་དེ་ཆགས་བསྡད་ཡོད་རེད། ད་དེ་བཤད་པའི་སྐབས་སུ་ནི་ལེའུ་10་ཤོ་ལོ་ཀ་1000་ཡོད་པའི་ནང་ནས་ད་ང་ཚོ་ལེའུ་དང་པོ་ནས་མར་རིམ་པ་བཞིན་དུ་འགྲོ་གི་ཡོད་རེད། ད་ལེའུ་དང་པོ་དེ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་སྐབས་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ད་ཁ་སང་གོང་ནས་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་ཡོད་རེད་ལ། ད་དེ་རིང་ཡང་བསྐྱར་འདི་ནས་མར་མུ་མཐུད་དུ་ནས་ནི་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ནི་དཔེ་ཡི་སྒོ་ནས་འོ་ད་དེ་འདྲ་བྱས་ན་མར་རིམ་པ་བཞིན་དུ་བསྟན་གྱི་ཡོད་རེད། 那我们在传授的是入菩萨行论这个部分啊，这个入菩萨行论来讲，大概有10个10品。那所谓大概就是1000个颂的一个入菩萨行论。那10品里面，我们从这个第一品开始在讲，所以我们第一品就是发菩提心的功德力。那发菩提心的功德力部分呢，有一些是我们已经讲解了。那今天也是继续要讲解发菩提心的这个功德，那就是透过了各种的比喻来表达这个发菩提心。 ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ཨ་ནི་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་ག་འདྲ་བྱས་ཡོང་གི་རེད་ལབ་ན། ཨ་ནི་མིང་ཡང་འགྱུར་གི་རེད་ལ། ཨ་ནི་དོན་ཡང་འགྱུར་གི་རེད། དཔེར་ན་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་གནས་སྐབས་ལས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཚུར་རྒྱུད་ལ་སྐྱེས་ཡོང་དུས། ཨ་ནི་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་པའི་གང་ཟག་དེ་ཨ་ནི་མིང་ཡང་ད་འགྱུར་བ་ཐེབས་ཀྱི་ཡོད་རེད་ལ། ཨ་ནི་དོན་དག་ཡང་འོ་དེ་འདྲ་བྱས་ནས་ད་འགྱུར་བ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་བྱང་ཆུབ་སེམས་དེ་ཉིད་ལ་བརྟེན་ནས་ཨ་ནི་དེ་འདྲ་གི་མིང་དང་དོན་གཉིས་ཀ་འགྱུར་བའི་ཕན་ཡོན་འོ་ད་དེ་འདྲ་ཡོད་རེད། 升起了这个发菩提心，就是可以能改变自己的名称，以及我们的所谓的能量方面，都有广大的这个意义。所以你升起了这个发菩提心，你的名称也会改变，换这个名称。另外，你的心续当中也会得到这个增量，当中有这样的种种的功德力。 ད་འདིར་བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ད་དེ་འདྲ་བའི་ཨ་ནི་བྱང་ཆུབ་ཀྱི་སེམས་གང་ཡིན་པ་དེ་ཨ་ནི་ཚུར་རྒྱུད་ལ་སྐྱེས་ཡོང་དུས། ཨ་ནི་རྒྱུད་ལ་སྐྱེས་ནས་ཨ་ནི་དུས་སྐད་ཅིག་སྐད་ཅིག་གཅིག་ཙམ་དེ་རྒྱུད་ལ་སྐྱེས་པའི་སྐབས་སུ་ཨ་ནི་ད་ལྟ་གི་སེམས་ཅན་སུ་དང་སུ། ཨ་ནི་གང་ཟག་སུ་དང་སུ་ཡིན་པ་ཡིན་ན་ཡང་དེའི་རྒྱུད་ལ་བྱང་ཆུབ་སེམས་ཚུར་རྒྱུད་ལ་སྐྱེས་ནས་ཨ་ནི་སྐད་ཅིག་གཅིག་ཙམ་གྱི་སྐབས་སུ་ནས་ཨ་ནི་མིང་གནས་འགྱུར་རེད། ཨ་ནི་དོན་གནས་འགྱུར་རེད། དེ་མིང་ག་འདྲ་ཅིག་གནས་འགྱུར་རེད་ལབ་ན། ཨ་ནི་གང་ཟག་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་ཀྱི་ཁོའི་རྒྱུད་ལ་སྐྱེས་ཚར་བའི་རྗེས་སུ་གང་ཟག་དེ་ཉིད་ལ་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ནས་འོ་ད་དེ་འདྲ་ཅིག་གི་ད་མིང་ཐོགས་འགྲོ་ཡོད་རེད། བྱས་ཙང་མིང་གནས་འགྱུར་ཟེར་ནས་འོ་དེ་འདྲ་ཆགས་ཀྱི་ཡོད་རེད། དང་པོ་བྱང་ཆུབ་སེམས་མ་སྐྱེས་པའི་སྔོན་ལ་ཨ་ནི་དེ་འདྲ་བའི་གང་ཟག་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ནས་མིང་ཐོགས་ཀྱི་ཡོད་མ་རེད་བ། ད་བྱང་ཆུབ་སེམས་དེ་སྐྱེས་མ་ཐག་སྐད་ཅིག་དེ་ཉིད་ཀྱི་རིང་ལ་ཨ་ནི་ཁོ་ལ་བྱང་ཆུབ་སེམས་དཔའ་ཞེས་པའི་མིང་དེ་ནི་ཐོབ་ཀྱི་ཡོད་རེད། 第12页的倒数第一行。若发菩提心者，刹那间生死绝。那就是，假如说某一个人心绪当中升起了广大的这个发菩提心，一刹那间，就是不管是任何的众生，或者是任何人，所以一刹那间升起了这个心绪当中这个发菩提心，它的名称也会改，那在这个意义方面也会改。那名称方面就是即名一切如来这个速生子，这个就是它名称会改成刹那间会变成佛子，所谓的一个菩萨的意思。如来，这个速生子指的是菩萨，他一刹那他的名称称为是个菩萨。那所以，假如说你没有内心当中升起发菩提心，或者是没有受这个菩萨戒，我们不能称为他是一个菩萨。那但是你一刹那间当中，你心绪当中升起了发菩提心，以及你受了这个菩萨戒，那可以称为他是一个佛子，就是所谓的菩萨的名称。 འོ་དེ་ད་ཨ་ནི་འདི་བྱ་བ་ཡོད་རེད། ད་དེ་འདྲ་བའི་ཨ་ནི་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་ནས། ཨ་ནི་བདེར་གཤེགས་རྣམས་ཀྱི་སྲས་ལབ་འདུག་བ། བདེར་གཤེགས་ལབ་དུས། ཨ་ནི་སངས་རྒྱས་ལབ་ཡོད་ར། བདེར་གཤེགས་ལབ་དུས་སངས་རྒྱས། ད་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་པ་དང་མཉམ་དུ། ཨ་ནི་སངས་རྒྱས་ཀྱི་སྲས་ཆགས་ཡོད་རེད། འོ་དེ་བྱས་ཀྱི། ཨ་ནི་བྱང་ཆུབ་སེམས་དཔའ་ཆགས། བྱང་ཆུབ་སེམས་དཔའ་མ་ཡིན་པ་ལ་བྱང་ཆུབ་སེམས་དཔའ་ཆགས། ཨ་ནི་སངས་རྒྱས་ཀྱི་སྲས་མ་ཡིན་པ་དེ་ཨ་ནི་སངས་རྒྱས་ཀྱི་སྲས་ཆགས། ཨ་ནི་ག་རེ་ཟེར་ན། ད་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་པ་དང་རང་མ་ཡིན་པའི་ཨ་ནི་གང་ཟག་དེ་ཚོ་གི་ཡང་དེ་ནི་ད་སངས་རྒྱས་ཀྱི་སྲས་སུ་གྱུར་སོང་ཟེར་ནས། འོ་ད་དེ་འདྲ་བྱས་ནས་བརྗོད་དགོས་ཡ། འོ་ད་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་འདྲ་བའི་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་པ་དང་། ཨ་ནི་འཇིག་རྟེན་པ་ཐམས་ཅད་ཀྱི་ཨ་ནི་ཕྱག་འཚལ་བ་གི་ཡུལ་ཆགས་ཀྱི་རེད། སོ་སོ་རང་ཉིད་ལ་བྱང་ཆུབ་སེམས་བསྐྱེད་དེ་རྒྱུད་ལ་ཡོད་ན། ཨ་ནི་ཕྱག་འཚལ་བའི་ཡུལ། ཨ་ནི་ཕྱག་འཚལ་བར་འོས་པ། ཨ་ནི་འཇིག་རྟེན་པའི་ལྷ། ཨ་ནི་འཇིག་རྟེན་པའི་མི་དེ་ཚོ་ཚང་མ་གིས་ཨ་ནི་ཅིག་ཕྱག་འཚལ་བ་ཡིན་ན་ཡང་ཕྱག་འཚལ་ཆོག་ས་གི་འོས་པ་རིན་ཐང་ཡོད་པ། འོ་ད་དེ་འདྲ་བྱས་ནས་གནས་འགྱུར་ཡོད་རེད། བྱས་ཙང་ད་མིང་གནས་འགྱུར་ཟེར། བྱང་ཆུབ་སེམས་དཔའ་རྒྱལ་བའི་སྲས། དོན་གནས་འགྱུར་ནས་ཨ་ནི་འཇིག་རྟེན་པའི་ལྷ་དང་མི་བཅས་པ་ཐམས་ཅད་ཀྱི་ཕྱག་འཚལ་བའི་ཡུལ་དུ་གྱུར་པ། ཕྱག་འཚལ་བར་འོས་པ། འོ་ད་དེ་འདྲ་གི་གང་ཟག་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་ན་ཨ་ནི་ཕན་ཐོགས་དང་ཡོན་ཏན། ད་དེ་འདྲ་གི་ཅིག་རང་གཞན་གཉིས་ཀ་ལ་རྒྱ་ཆེན་པོ་དེ་འདྲ་འབྱུང་གི་ཡོད་རེད། 那就是心绪当中升起了这个发菩提心，称为就是这个即名一切如来啊，速生子。那就是我们说如来指的是佛啊，诸佛或者是佛。速生子就是佛的心子。那佛的心子是谁呢？就是菩萨。所以因此你在心绪当中升起了广大的发菩提心，或者是受了这个菩萨戒，立刻成为你是一个佛的心子，就是你名称上面称为一个菩萨。那我们没有受这个菩萨戒之前，就是我们不能称为是自己是一个菩萨，或者是并不是一个菩萨的这个修行道。那你受了这个菩萨戒之后呢，你的名称也成为一个菩萨，并且你是修一个菩萨的这个正道的一个行者，所以称为是一个如来速生子，就是如来佛的一个心子。那这个以外，你心绪当中升起了发菩提心，或者受菩萨戒，世间的天人都会恭敬，世间的天人都会向你这个顶礼，所以这边是世间天人悉皆应恭敬，那就是你本为一个世间的天跟人所恭敬的这个对境，你就是因为已经成为了菩萨戒，并你受菩萨戒，他们也认为说你是一个佛的这个性质，所以你就是一个恭敬的这个对境。所以呢，你生起了这个发菩提心，具有广大的这个功德力。 འོ་དེ་ད་འདི་ནས་མར་དཔེའི་སྒོ་ནས་བསྟན་པ་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བསྒྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གཟུངས། ད་དཔེར་ན་གསེར་འགྱུར་གྱི་རྩི་ཟེར་ན་དེ་ནི་གསེར་བཟང་པོ། འོ་ད་དེ་དཔེ། གསེར་བཟང་པོ་དེ་ཉིད་ཀྱི་ཨ་ནི་ད་གསེར་མ་ཡིན་པ་ལྕགས་ལ་སོགས་པ་དེ་ཚོ་ཨ་ནི་རིན་ཐང་ཆེན་པོ་ལ་ཨ་ནི་ཡར་བསྒྱུར་ཐུབ་ཀྱི་ཡོད་རེད། གསེར་འགྱུར་གྱི་རྩི་ལབ་ཡ་དེ་གི་ད་རྩིས་ཀྱི་ནང་ནས་གསེར་འགྱུར་གྱི་རྩི་ལབ་ཡ་ཞིག་ཡོད་ས་རེད། འོ་དེ་འདྲ་བའི་གསེར་འགྱུར་གྱི་རྩི་དེ་ཉིད་ཀྱི་ཨ་ནི་གསེར་མ་ཡིན་པ་གི་ལྕགས་ཟངས་ལ་སོགས་པ་དེ་ཚོ་ལ་ཨ་ནི་ཕར་བྱུག་ཡ་དང་ད་དེ་ལ་ཕར་ཅིག་ཡར་བསྒྱུར་ཡག་གི་ཆེད་དུ་དེ་འདྲ་གསེར་འགྱུར་རྩི་དེ་གས་བྱུག་པ་ཡིན་ན་ཨ་ནི་ལྕགས་དེ་ཚོ་དེ་ནི་ཡར་གསེར་གྱི་རྣམ་པ་ལ་བསྒྱུར་ཐུབ་པ། ཨ་ནི་དེ་ཚོ་རིན་ཐང་དང་པོ་ཞེ་དྲག་མེད་པ་དེ་ཚོ་ཨ་ནི་ད་རིན་ཐང་ཆེན་པོ། འོ་ད་དེ་འདྲ་ལ་ཡར་བསྒྱུར་ཐུབ་ཀྱི་རེད་ཟེར་ན་འོ་ད་དེ་འདྲ་བྱས་གསུངས་ཡོད། འོ་དཔེ་དེ་ནང་བཞིན་ཟེར་ད་གསེར་འགྱུར་གྱི་རྩི་དེ་ཉིད་ཀྱིས་ཨ་ནི་ལྕགས་དེ་ཚོ་ཨ་ནི་རིན་ཐང་ཆེན་པོ་ལ་ཡར་བསྒྱུར་བ་ནང་བཞིན་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཉིད་ཀྱིས་ཀྱང་ཨ་ནི་སོ་སོ་སྐྱེ་བོ་ཨ་ནི་མི་གཙང་བ་གི་ལུས་དང་ལྡན་བསྡད་པ་དེ་ཉིད་ཨ་ནི་ད་ལྟ་གི་རྒྱལ་བའི་སྐུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། དེ་ནི་ག་རེ་ཟེར་ན་སངས་རྒྱས་ཀྱི་སྐུ་འོ་ད་དེ་འདྲ་ལ་ཡར་བསྒྱུར་ཐུབ་ཀྱི་ཡོད་རེད། ད་ལྟ་གི་དཔེ་དེ་འདྲ་བྱས་ནས་བཤད་ཀྱི་རེད་ལ། 接下来是如但丁金砖成殊胜相，那这个就是一个比喻。那但丁这个金砖就是一种，它是一种黄金，是属于黄金里面纯的这个黄金。那这个黄金的这个金呢，你在铁的上面、铜的上面呢，镀了之后呢，它会变成一个金子、金色，或者是黄金的这个成分。所以因此呢，它本来是这个铁或者铜没有那么样的这个珍贵，没有那么样的这个价值，但是你镀了这个所谓的但丁这个金砖，镀了这个黄金之后，它就提升了它的这个价值，它变为一个比较所谓的殊胜的这个物品或者是珍宝等等。所以同样的，我们的心续当中，如果升起这个发菩提心的话，那本来我们是一个心续，也是一个染浊的、不净的，并且我们的肉体也是有血有肉的这个凡夫的这个不净的这个肉体里面，但是你起了这个广大的发菩提心，你立刻转变为那个佛子，所谓的佛的这个性质，并且你可以将来你的肉身可以呢化为佛的这个相好或者殊胜的这个相好，具有广大的功德力。 ཨ་ནི་མི་གཙང་གི་ལུས་ད། མི་གཙང་གི་ལུས་ལབ་ཡ་དེ། ཨ་ནི་འདིར་ཆགས་ཡོད་ར། ད་ང་རང་ཚོ་གི་ལུས་དེ་ཨ་ནི་ཆེ་ཁྲག་དང་ཤ་དང་ད་རྒྱུས་པ་དང་རུས་པ་དང་ད་མི་གཙང་བ། ད་ཆེ་དེ་འདྲ་གི་ད་རང་བཞིན་ཆགས་ཡོད་རེད། མི་གཙང་བ་གི་རང་བཞིན། ད་ཡིན་ན་ཡང་དེ་འདྲ་བའི་མི་གཙང་བ་གི་རང་བཞིན་གི་རྒྱུད་ལྡན་གྱི་ད་གང་ཟག་དེའི་རྒྱུད་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེས་ཡོང་ན་ཨ་ནི་སངས་རྒྱས་ཀྱི་སྲས་ཆགས། དེ་ནས་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཡུན་རིང་པོ་བྱས་ལ་ཨ་ནི་སོ་སོ་གི་སྒོམ། ཨ་ནི་ཡུམ་རིན་པོ་ཆེ་ལ་ཨ་ནི་ཉམས་ལེན་བྱས། དེ་འདྲ་བྱས་བསྡད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དེ་ཉིད་ཀྱི་འབྲས་བུ་དེ་ག་རེ་ཆགས་ཡོད་རེད་ལབ་ན། ཨ་ནི་བྱང་ཆུབ་སེམས་དཔའ་འཕགས་པ་ལབ་ཡ་དེ་ཆགས་ཡོད་རེད། དེ་ནི་བྱང་ཆུབ་སེམས་དཔའ་འཕགས་པ་དང་ཨ་ནི་ང་ཚོ་ད་ལྟ་སངས་རྒྱས་ལབ་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་པ་སྟོབས་ཀྱིས་བྱུང་བའི་སྒོ་ནས་ཨ་ནི་འབྲེལ་བ་ཆགས་ཡོད་རེད། དེ་ནི་སོ་སོ་རང་ཉིད་ཡང་ཨ་ནི་ཅིག་བྱང་ཆུབ་འཕགས་པ་ཆགས་ཡ་དང་། ཨ་ནི་སངས་རྒྱས་ཆགས་ཡ་དེ་རྒྱུ་གཙོ་བོ། དེ་ནི་མི་གཙང་གི་ལུས་དེ་ཚོ་ཚང་མ་གཙང་བ་ཨ་ནི་སངས་རྒྱས་ཀྱི་སྐུ། འོ་དེ་འདྲ་བྱས་ཏེ་ཡང་འགྱུར་ཐུབ་ཡ་གི་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་འོ་ད་དེ་འདྲ་ཡོད་དེ་ཡོད་རེད། 将此不净之身。那不净之身指的是我们的肉体，我们的肉体里面就是血肉、骨头、内脏等种种的一个肮脏的染浊的这个不净。所以不净的这些的肮脏所形成的这个肉体，但是呢，这个肉体当中能够可以生起这个广大的这个发菩提心，这个不净的肉也可以能转变为一个清净的佛的这个相好，所谓的无价大宝，所谓的稀有无价，就是大宝如来身，就是我们自己的不净的肉体生起了这个发菩提心，观修这个发菩提心，可以能成为一个如来的这个相好。那因此，在你的心续当中，如法的观修这个发菩提心，你成为所谓的自己是个圣者，圣地的圣，尊者的者，圣者。那这个圣者就是如来的意思。所以因此，这些如来、圣者、大菩萨等，一切都是你修了这个发菩提心所证悟的、所觉悟的。所以这个发菩提心是无上之宝啊，能够可以所谓的生起一切的正等正觉如来佛陀果位。 ཨ་ནི་ད་ལྟ་གི་ད་དེ་འདྲ་བའི་གསེར་འགྱུར་རྩི་དེ་ཉིད་ཀྱིས་ཨ་ནི་དང་པོ་རིན་ཐང་མེད་པའི་ཨ་ནི་ལྕགས་ལྟ་བུ་དེ་ཨ་ནི་རིན་ཐང་ཆེན་པོ་ལ། རིན་ཐང་ཆེན་པོ་རྩ་ཆེན་པོ་འོ་དེ་འདྲ་ལ་འགྱུར་ཐུབ་ཀྱི་ཡོད་པ་ནང་བཞིན། བྱང་ཆུབ་ཀྱི་སེམས་དེ་ཉིད་ཀྱིས་ཨ་ནི་རིན་ཐང་གཞལ་དུ་མེད་པའི་ཨ་ནི་སངས་རྒྱས་ཀྱི་སྐུ་འོ་ད་དེ་འདྲ་ལ་འགྱུར་ཐུབ་ཀྱི་ཡོད་རེད། འོ་དེ་དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོ་གི་ཨ་ནི་ཅིག་དུས་དང་ཨ་ནི་རྣམ་པ་ཀུན་ཏུ་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱེད། ཨ་ནི་བྱང་ཆུབ་ཀྱི་སེམས་དེ་རྟག་ཏུ་ཨ་ནི་བག་ཡོད་དང་ད་དྲན་ཤེས་ལ་སོགས་པ་དེ་འདྲ་གིས་བཟུང་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་མི་འདོར་བ། འོ་ད་དེ་འདྲ་བྱས་ནས་དེ་ནི་ཉམས་ལེན་བྱེད་ཐུབ་པ་ཞིག་བྱེད་དགོས་རེད། 前面这个是形容，后面是意思。所以形容就是这个丹田这个经转，就是可以能这个金子、黄金呢，它在铁的上面、铜的上面镀金了之后呢，本来是没有价值的，它会变成无价值，所谓的非常珍贵的这个大宝，一个如来宝啊，大宝。同样的，我们的一个不净的自身、不净的这个肉体当中，你能可以生起这个广大的发菩提心，如像这个丹田这个经转般的这种的生起这个发菩提心，这个所谓的不净之身也会化为、显现为无价的这个如来的身，如来的这个正等正觉的这个相好的这个身。所以因此呢，我们要时时刻刻，我们没有摄受这些的放逸跟这个懒惰，我们应该要正念跟正确的这个智慧，来时时刻刻自己的心续当中要生起这个发菩提心。 ད་དེ་གི་དཔེ་གི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཕན་ཡོན་དཔེ་ དཔེ་ག་རེ་དགོས་འདི། གསེར་འགྱུར་གྱི་དཔེ་ཡི་སྒོ་ནས་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་བསྟན་པ་རེད། ད་འོ་དེ་ནས་ཡང་ད་ལྟ་གི་རིན་པོ་ཆེ་གི་དཔེ་ཡི་སྒོ་ནས་ཨ་ནི་བྱང་ཆུབ་སེམས་ཀྱི་ཨ་ནི་ཕན་ཡོན་དེ་ཨ་ནི་བསྟན་གྱི་འོ་དེ། 所以刚刚就是所谓的淡点这个金，就是一种黄金来形容我们的心续的这个发菩提心，度化众生的这个广大的发菩提心，它就是无上至宝的那种广大功德的这种发菩提心。那后面呢，讲的就是他用珍宝来形容这个发菩提心。 དཔེར་ན། རྒྱ་མཚོ་གི་གླིང་ད་ནོར་བུ་རིན་པོ་ཆེ་དེ་རྒྱ་མཚོ་གི་ནང་ལ་ཡོད་རེད་ཟེར་ནས་ད་བཤད་ཡོད་རེད། རྒྱ་མཚོ་ནང་ལ་ནོར་བུ་ལེན་ག་ལ་འགྲོ་གི་ད་ནོར་བུ་རིན་པོ་ཆེ་ལེན་གི་རེད་ཟེར་ནས་ད་བཤད་ཡོད་རེད། དེ་ཡིན་འགྲོ་དུས། ད་རྒྱ་མཚོ་ལེན་ལ་འགྲོ་བའི་ཚོང་པ་དེ་ཚོ་ཨ་ནི་ད་ལྟ་གི་རྒྱ་མཚོའི་ཁ་ལ་དེ་ནི་འགྲོ་བའི་དེད་དཔོན་ཟེར་ད། གྲུ་ཡག་པོ་བཏང་ཤེས་མཁན་ཨ་ནི་ནོར་བུ་དེ་ཚོ་གི་རྒྱ་མཚོའི་གླིང་གི་ནོར་བུ་གི་རིན་ཐང་ཨ་ནི་རྒྱུ་ཆ་ཨ་ནི་ད་དེ་ཚོ་ལ་ཁྱེད་ངོས་ནས་རྒྱུས་མངའ་ཡག་པོ་ཡོད་བསྡད་པ་ད་དེ་ཚོ་ལ་དེ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་རྒྱ་མཚོའི་གླིང་ལ་འགྲོ་བའི་ཚོང་པ་དེ་ཚོ་གིས་ཨ་ནི་ནོར་བུ་རིན་པོ་ཆེ་དེ་ལ་ཅིག་དེད་དཔོན་མཁས་པ་གིས་བལྟས་ཡག་ནོར་བུ་དེ་ཚོ་ལ་རིན་ཐང་བརྩིས་ནས་ད་ཁོ་རང་ཚོ་གི་ནོར་བུ་དེ་དེ་འདྲ་བྱས་ནས་ལེན་གྱི་ཡོད་རེད། འོ་དཔེ་དེ་ནང་བཞིན་དུ་ད་ཨ་ནི་ད་ལྟ་གི་བྱང་ཆུབ་ཀྱི་སེམས་དེ་ཡང་དེ་འདྲ་བྱས་ནས་ད་ཉམས་ལེན་བྱེད་ཀྱི་ཡོད་རེད། 那举个例子，这个珍宝，大部分的珍宝都是在海里面，海洋里面。所以往昔的这些做这个珍宝的商人，他们要到这个海里面要取这些的这个珍宝。那他们要去拿这些的珍宝的时候，他们会靠的是开船的这个舵手，并且这个舵手不只是开船，他也知道哪里可以能拿得到很好的、很珍贵的这个珍宝。那依照这个舵手所引导、指导，他们就会取这些的这个珍宝。 ཨ་ནི་ད་ལྟ་གི་ད་ཐམས་ཅད་མཁྱེན་པ་ད་སངས་རྒྱས་ཀྱི་ཨ་ནི་ཆེ་དུས་ཚོད་ཡུན་ཐུང་ཐུང་མ་ཡིན་པ། ཨ་ནི་དུས་ཚོད་ཡུན་རིང་པོ་ལ་ཨ་ནི་ཆེ་སེམས་ཅན་ཐམས་ཅད་ཀྱི་བདེ་བ་ཐོབ་ཡ་དང་ཨ་ནི་སྡུག་བསྔལ་བྲལ་ཡ་དང་ད་དེ་འདྲ་གི་རྒྱུ་གཙོ་བོ་དེ་ཨ་ནི་སངས་རྒྱས་ཀྱི་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ད་དུས་ཚོད་ཡུན་རིང་པོ་ཅིག་ལ་ཨ་ནི་བརྟག་དཔྱད་བཏང་བ་རེད། ད་དུས་ཚོད་ཡུན་རིང་པོ་ཅིག་ལ་བརྟག་དཔྱད་བཏང་དུས། ཨ་ནི་ད་དེ་འདྲ་གི་རང་བཞིན་ལ་གནས་སྐབས་དང་མཐར་ཐུག་ཨ་ནི་ད་དེ་འདྲ་གི་བདེ་བ་ཐོབ་པར་བྱེད་པའི་རྒྱུ་དེ་ཨ་ནི་ད་ལྟ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། ཆོས་ཐམས་ཅད་ཀྱི་ནང་ནས་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ནས་དེ་ནི་ད་དེ་འདྲ་བ་དེ་གལ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་དེ་ད་གསུངས་ཡོད་ར། དེ་ད་དེ་ནང་བཞིན་ཨ་ནི་ཅིག་ད་སྡུག་བསྔལ་ལས་བྲལ་བར་འདོད་པ་དེ་ཚོ་གིས་ཡང་ཨ་ནི་དེ་འདྲ་བའི་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་བལྟ་ཡག་དེ་གཏན་དུ་བདེ་བ་ཐོབ་པར་བྱེད་པའི་རྒྱུ་ཨ་ནི་བྱང་ཆུབ་ཀྱི་སེམས་དེ་ད་ཡང་དག་པ་ཅིག་ཉམས་ལེན་བྱེད་དགོས་རེད། 众生唯一导师无量慧，那就是这个指的是正等正觉如来佛。那这个正等正觉如来佛，那它并不是一个短短时间啊研究了这个佛法，它是非常长的这个时间，经过了三大阿僧祇劫的时间，那他呢研究如何众生远离一切的痛苦，如何能够可以具得一切的这个安乐。所以他研究的结果就是一个靠这个发菩提心，广大的这个发菩提心。所以这个就是所谓的导师无量的智，就是他经过了很长的时间来修炼了这个智慧，啊，很会引导众生的这个导师。那非常的这个，他这个研究或者是判断，啊，众生如何能得快乐，跟如何远离这个痛苦，那就是善巧啊，这个佛观见闻啊，去证取，那就是他这些的法门是有无数的这个法里面呢，如像这个非常的珍宝啊，如像珍宝一样的啊，就是法的这个精华或者要点，就是这个发菩提心。所以这个发菩提心是可以能远离一切众生的痛苦，也可以能圆满众生的一切的这个安乐。所以才，如果是众生所谓的五趣众生，欲求出远离苦，脱去离者，就是想要远离轮回的痛苦的这些的众生，应该如法修行这个发菩提心，要多多生起这个发菩提心，才可以能得到远离一切的痛苦，可以能具足一切的快乐。 དཔེར་ན། འདི་ན་དེད་དཔོན་ལབ་ཡ་ཅིག་འདུག་བ། དེད་དཔོན་དེ་གིས། དེ་ནས་ད་རྒྱ་མཚོ་ཁ་ལ་ཨ་ནི་ནོར་བུ་ལེན་ནས་འགྲོ་དགོས་ན་དཔེར་ན་ཉེན་ཁ་ཆེན་པོ་ཡོད་པ་རེད། ཨ་ནི་ཅིག་གྲུ་དེ་རྒྱ་མཚོ་ནང་ནས་འགྲོ་དགོས་འགྲོ་བའི་སྐབས་སུ་ཡང་ཅིག་གྲུ་དེ་འགྲོ་ས་གི་རྒྱ་མཚོ་གི་སྟེང་ནས་ཅིག་ཡང་ཁོ་ལམ་ཁ་འདྲ་བོ་ཅིག་ལམ་འདྲ་བོ་ཡག་པོ་ཅིག་ཧ་གོ་དེ་ཧ་གོ་ཡོད་རེད། དེ་ཧ་གོ་བ་མ་ཚད། ཨ་ནི་ཁོ་ཅིག་ནོར་བུ་རིན་པོ་ཆེ་དེ་ལ་ད་རིན་ཐང་དེ་ཡང་ཁོ་ཅིག་དུས་ཚོད་ཐུང་ཐུང་མ་ཡིན་པ་དེ་འདྲ་གི་དེད་དཔོན་དེ་གིས་བརྟག་ཞིང་དཔྱད་ནས་ཨ་ནི་ཅིག་རིན་ཐང་ཆེ་ཡ་རྩ་ཆེ་ཡ་དེ་ག་རེ་ཡིན་པ། ཨ་ནི་རིན་ཐང་མེད་པ་རྩ་ཆེ་མེད་པ་དེ་ག་རེ་ཡིན་པ། ཨ་ནི་དེ་འདྲ་བའི་རིན་ཐང་ཅན་དེ་ཉིད་ཀྱིས་ཨ་ནི་ཅིག་ཕར་དཔེར་ན་གང་ཟག་གཞན་པ་ལ་ཕར་བཙོང་བ་ཡིན་ན་ཡང་ག་འདྲ་བྱས་ནས་གོང་ཚད་ག་འདྲ་ཁུག་ས་རེད། དེ་འདྲ་ཚང་མ་ཁོ་གིས་དུས་ཚོད་ཡུན་རིང་པོ་ལ་བརྟག་དཔྱད་བཏང་དེ་འདྲ་བྱས་ནས་ཧ་གོ་གི་ཡོད་རེད། འོ་དཔེ་དེ་ག་ནང་བཞིན་རེད། ད་སངས་རྒྱས་ཀྱིས་ཀྱང་ཨ་ནི་ཅིག་དུས་ཚོད་ཡུན་རིང་པོ་ཅིག་ལ་བརྟག་དཔྱད་བཏང་ནས། ཨ་ནི་ད་ལྟ་བྱང་ཆུབ་ཀྱི་སེམས་དེ་ག་འདྲས་བྱས་ནས་ཚུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་དུས་ག་འདྲ་ཅིག་སྐྱེ་འདུག་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་སྐྱེས་ཚར་བའི་རྗེས་སུ་ཨ་ནི་ཁོ་ལ་དང་པོ་སྐྱེ་བའི་སྐབས་སུ་ཕན་ཐོགས་ག་འདྲ་བྱུང་འདུག་ཨ་ནི་དེ་འདྲ་བ་དེ་ཡུན་རིང་དུ་བསྒོམས་ན་སེམས་ཅན་དེ་ཚོ་ལ་ཕན་ཐོགས་ག་འདྲ་བྱུང་འདུག་ཨ་ནི་མཐར་ཐུག་ལ་ཕན་ཐོགས་ག་འདྲ་བྱུང་འདུག་ཨ་ནི་བསྐལ་པ་མང་པོ་ལ་བརྟག་དཔྱད་བཏང་ནས། དེ་ནས་ད་བྱང་ཆུབ་ཀྱི་སེམས་དེ་དཔེར་ན་ཨ་ནི་མཆོག་ཏུ་གྱུར་པ་ཅིག་ཡིན་པ་ཧ་གོ་ནས། ཨ་ནི་བྱང་ཆུབ་སེམས་དེ་ཉམས་ལེན་དེ་བྱེད་དགོས་རེད་ཟེར་ནས་ཨ་ནི་སངས་རྒྱས་ཀྱིས་མར་གསུངས་ཡོད་རེད། བྱས་ཙང་འོ་དེ་འདྲ་བྱས་ནས་ད་བྱང་ཆུབ་ཀྱི་སེམས་དེ་རྩ་ཆེན་པོ་ཡིན་པ་དེ་འདྲ་བྱས་ནས་ཧ་གོ་ཡོད་རེད། རིན་པོ་ཆེ་ནང་བཞིན་གྱི་རྩ་ཆེན་པོ་ཡིན་པ། 犹如像这个舵手，就是在海里面要取这些的珠宝，也非常的危险。所以这些舵手他们呢，他们要首先要很长的时间要去研究，应该用怎么样可以能取得这个珍宝，或者是怎么样才进入这个海。那这个不可能一个短短时间可以能研究啊，必须要很长的这个时间啊研究。然后这个在哪里可以能取得到啊，就是非常珍贵的哦，无价之宝的这些的珍宝。那同样的，就是我们的正等正觉释迦牟尼佛，也是这个发菩提心，就是非常要取得这个发菩提心，很长的时间要这个研究。那就是他研究了众生如何生起这个发菩提心。那生起了之后呢，对众生有什么样的功德？那如果这个发菩提心常时所谓的心续当中观修的话，带来所有什么样的这个优点？那修这个发菩提心，将来会得到什么样的这个结果？当这个三大阿僧祇劫的时间当中，如法的这个研究，那之后呢，那就是他发现这个就是所谓的无上至宝的这个殊胜的这个法门，如像这个多数呢取得了这个无上至宝的这个珍宝般。 འགྲོ་བའི་ནད་དང་བྲལ་བར་འདོད་པ་དང་། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་བཟུང་། ཟེར་བ་དེ་ད། ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་འགྲོ་བའི་ནད་དང་བྲལ་བར་འདོད་པ་ཟེར་ནས་དཔེར་ན། འགྲོ་བ་རིགས་དྲུག་གི་སྡུག་བསྔལ་ལས་བྲལ་བར་འདོད་པ་རྣམས་ཀྱིས། ད་དཔེར་ན། དམྱལ་བ་གི་སྡུག་བསྔལ། ད་དམྱལ་བ་ལ་ཚ་གྲང་དང་ཨ་ནི་བཙོག་སྲེག་གི་སྡུག་བསྔལ་ཟེར་ཡོད་རེད་ལ་རོ། ཨ་ནི་ཡི་དྭགས་ལ་བཀྲེས་སྐོམ་གི་སྡུག་བསྔལ། དུད་འགྲོ་ལ་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ། ཨ་ནི་མི་ལ་ཚུར་སྐྱེ་བ། རྒས་པ། ན་བ། འཆི་བ། ཨ་ནི་ད་ལྟ་གི་ལྷ་མིན་ལ་འཐབ་རྩོད་ཀྱི་སྡུག་བསྔལ། ཨ་ནི་ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ། ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཡོད་རེད། ད་དེ་འདྲ་བའི་འགྲོ་བ་རིགས་དྲུག་གི་སྡུག་བསྔལ། འགྲོ་བ་རིགས་དྲུག་ལ་གནས་བསྡད་པ་ཡིན་ན་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་གནས་ལ། ད་དེ་འདྲ་བའི་སྡུག་བསྔལ་གྱི་གནས་དང་བྲལ་བར་འདོད་ན། གལ་སྲིད་སྡུག་བསྔལ་དེ་ཕར་མེད་པ་ཅིག་གལ་སྲིད་བཟོ་དགོས་ཡོད་ན། ད་ག་རེ་བྱེད་དགོས་རེད་ཟེར་ན། ཐབས་ཤེས། ཨ་ནི་འགྲོ་བའི་ནད་དང་སྡུག་བསྔལ་དང་བྲལ་བར་བྱེད་པའི་ཐབས། ཨ་ནི་བྱང་ཆུབ་ཀྱི་སེམས། ད་རིན་པོ་ཆེ་ནང་བཞིན། ད་ལྟ་གོང་ནས་བཤད་པའི་ད་རིན་པོ་ཆེ་ནང་བཞིན་དེ། ཨ་ནི་དུས་རྟག་ཏུ་ཨ་ནི་ཉམས་ལེན་བྱས་པ་ཡིན་ན། ཨ་ནི་ཏན་ཏན་གྱི་ད་དེ་འདྲ་བའི་འགྲོ་སྡུག་བསྔལ་ལས་བྲལ་ཐུབ་ཡོད་རེད། 众生欲求出离者，大宝菩提妙心应坚持。那这个就是众生想要远离痛苦，那就是六道的这个众生啊，那种种的这个痛苦，地狱道有寒冷等这些的痛苦，饿鬼道饥渴的这个痛苦，畜生道奴仆的这个痛苦，人类有生老病死的痛苦，阿修罗道斗争的这个痛苦，天道有死亡的这个征兆的这个痛苦。所以这些的六道众生都是在居住在痛苦的这个处，痛苦的这个地方。所以你想要远离，欲求这个出离，就是你想要远离这个痛苦，想来求这个解脱的话，那应该是要修如像这个无上至宝的摩尼宝，或者是珍宝般的这个发菩提心，如法的心续当中所练的观修，你一定可以能脱离这些的痛苦，可以能得到这个解脱。 འོ་དེ་གི་ད་དེད་དཔོན་གྱི་དཔེ། རིན་པོ་ཆེ་གི་དཔེ། རིན་པོ་ཆེ་གི་དཔེའི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་རིན་ཐང་ཆེན་པོ། ཨ་ནི་རྩ་ཆེན་པོ་ཡིན་པ་དེ་དེ་གི་བསྟན་པ་རེད། ད་འདི་ནི་དེ་ནི་ད་ལྟ་གི་ལྗོན་ཤིང་གི་དཔེ། ད་ཤིང་། དཔག་བསམ་གྱི་ལྗོན་ཤིང་། དཔག་བསམ་གྱི་ལྗོན་ཤིང་ལབ་ཡ་དེ། ཨ་ནི་ཆེ་འབྲས་བུ་དེ་ད་དུས་རྟག་ཏུ་མི་ཟད་པ། འབྲས་བུ་དེ་དུས་རྟག་ཏུ་སྨིན་པ་བཅས་ལ། དེ་འདྲ་གི་ཤིང་གི་རིགས་བཅས་ལ་ཨ་ནི་དཔག་བསམ་གྱི་ལྗོན་ཤིང་ཟེར་ནས་ད་དེ་འདྲ་ཡོད་རེད་ཟེར། ད་དེ་གི་དཔེའི་སྒོ་ནས་ཡང་བྱང་ཆུབ་ཀྱི་སེམས་དེ་རྩ་ཆེན་པོ་ཡིན་པ། འོ་ད་དེ་འདྲ་མར་བསྟན་ཡིན་གྱི་ཡོད་རེད། 刚刚第一，就是如像这个舵手般的这个发菩提心，第二个就是如像这个珍宝般的发菩提心。所以舵手跟珍宝呢，表达，用这个比喻来表达这个发菩提心是无上至宝啊，殊胜的，有广大的功德力。那接下来讲的是如意树，用如意树的这个形容来讲这个发菩提心是殊胜的这个功德。那什么叫如意树？那就是这个树的上的果啊，永远啊，就是不断的这个增长，一直在长果啊，这个就是所谓的如意树。 དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་བྱེད་པར་འགྱུར་བ་ཉིད། ད་དེ་རེད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། ད་བྱང་ཆུབ་ཀྱི་སེམས་མ་ཡིན་པའི་ཨ་ནི་དགེ་བ། ད་དེ་ཚོ་དེ་ཨ་ནི་ཆུ་ཤིང་ནང་བཞིན་རེད་ལ། ཆུ་ཤིང་ལབ་ན་ཡང་ཤིང་གི་རིགས་གཅིག་དཔེར་ན་ཆུ་གི་ནང་ལ་ཡོད་པ་ཨ་ནི་ཆུ་རྟག་པར་རྒྱབ་བསྡད་པའི་གི་ཆུ་ཤིང་ཟེར་གྱི་ཡོད། དེ་ཆུ་ཤིང་དེ་ཨ་ནི་དཔེ་སྙིང་པོ་མེད་པ། ཨ་ནི་ཁོ་གི་འབྲས་བུ་དེ་ཡང་འབྲས་བུ་འབྱིན་མི་ནུས་པ། གལ་སྲིད་ཁོ་གི་ཆུ་ཤིང་དེ་ཉིད་ཀྱི་འབྲས་བུ་འབྱིན་པ་ཡིན་ན་ཡང་འབྲས་བུ་ལན་གཅིག་ཙམ། འབྲས་བུ་ལན་གཉིས་ཙམ་མ་གཏོགས་ཨ་ནི་ཆུ་ཤིང་དེ་གི་འབྲས་བུ་དེ་འབྱིན་ནུས་ཡོད་མ་རེད། དཔེར་ན་ཁོ་སྙིང་པོ་མེད་པ་འོ་ད་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། དཔེ་དེ་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་མ་ཡིན་པའི་ད་དགེ་བ་དེ་ཚོ་ཨ་ནི་ཆུ་ཤིང་ནང་བཞིན་རེད་ལ། ད་དཔེར་ན་འབྲས་བུ་འབྱིན་པ་ཡིན་ན་ཡང་ཅིག་འབྲས་བུ་དེ་ལན་གཅིག་དང་གཉིས་སུ་མ་གཏོགས་འབྲས་བུ་འབྱིན་མི་ནུས་པ། ཨ་ནི་འབྲས་བུ་དེ་ཡང་བརྟན་པོ་མེད་པ། འོ་ད་དེ་འདྲ་ནང་བཞིན་ཆགས་ཀྱི་ཡོད་རེད། ད་བྱང་ཆུབ་སེམས་མ་ཡིན་པའི་དགེ་བ་དེ་ཚོ། 14页，一切余善不久如芭蕉。那这个就是余善，一切余善，就是没有摄受了广大的这个发菩提心的其他的这个善事或者其他的这个功德，那如像这个芭蕉树，不久如像芭蕉树。那就是说，你只有一次的功德，没有摄受发菩提心做的一些行善跟功德方，只有一次的功德的这个成熟的果，那以后就没有了，它就立刻轮回消失。如像这个芭蕉树，那这个芭蕉树也是，它可能可以长一次或者两次的这个芭蕉之后，它就不会再长，它可能它里面树本身就是一个空虚的，里面是一个空虚的，所以它可以给予一些芭蕉的果，它可能一次或者是两次就再不会长，没有这种不断的增长的这个能力。所以相对的，没有摄受了广大的这个发菩提心的其他的一些行善，那果只有一次或者是两次，并且这个果也是没有一个永久的，或者是一个坚固的，它是一个变化的，会变化的，不定的这样的这个果。所以因此呢，一切的功德里面，不退的这种功德或者究竟的安乐，才是一个摄受发菩提心的功德。 བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པ་མི་ཟད་འཕེལ་བར་འགྱུར། ད་དེ་གི་ཨ་ནི་ད་ལྟ་གི་དཔག་བསམ་ལྗོན་ཤིང་ད་ཆུ་ཤིང་མ་ཡིན་པ་ད་དཔག་བསམ་ལྗོན་ཤིང་ལ་དེ་ཉིད་ཀྱི་ཨ་ནི་ཆེ་འབྲས་བུ་དེ་དུས་རྟག་ཏུ་འབྱིན་གྱི་ཡོད་རེད་བ། གང་ལ་གང་འདོད་ཀྱི་སྒོ་ནས་དེ་ནི་དཔག་བསམ་ཤིང་དེ་ཁོ་རང་ད་ཤིང་གི་རིགས་རྒྱ་ཅིག་ལ་ཨ་ནི་འབྲས་བུ་དེ་དུས་རྟག་ཏུ་འབྱིན་ཐུབ་ངེས་ཅིག་ད་དེ་འདྲ་ཅིག་དཔག་བསམ་ཤིང་ཆགས་ཡོད་རེད། འོ་དཔེ་དེ་ནང་བཞིན་ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་དེ་ཨ་ནི་དུས་རྟག་ཏུ་ཨ་ནི་འབྲས་བུ་འབྱིན་གྱི་རེད་ཟེར། ད་དུས་རྟག་ཏུ་འབྲས་བུ་འབྱིན། གནས་སྐབས་དང་གནས་སྐབས་ལ་བདེ་བ། མཐར་ཐུག་ལ་བདེ་བ། རང་བདེ་བ། གཞན་བདེ་བ། ཨ་ནི་དེ་འདྲ་བ་ཅིག་འབྲས་བུ་དེ་ གནས་སྐབས་ཙམ་མ་ཡིན་པ་ཨ་ནི་བྱང་ཆུབ་སེམས་ཀྱི་དགེ་བ་གི་འབྲས་བུ་དེ་དུས་རྟག་ཏུ་འབྲས་བུ་དེ་འབྱུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་དགེ་བ་གི་ནང་ནས་མཆོག་ཏུ་གྱུར་པ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་བ་ད་དེ་ཆགས་ཀྱི་ཡོད་རེད། 菩提妙心加速藏，这个什么密，茂密。那这个讲的就是菩提的这个妙心，就发菩提心，如像这个如意树般。那这个如意树呢，不断的会增长一切的果，妙密的这个果。那并且呢，它是不断的会增长。那同样的，你摄受了广大的这个发菩提心，就是一如像这个如意树般，它的功德呢，会不断的这个增长，它会带来短暂的这个快乐，也会增长究竟的解脱的这个快乐，也会带来自己的这个快乐与他人众生的一切的这个快乐。所以因此呢，这个是发菩提心的功德是无量的这个功德，不像是这个芭蕉树般，就是它可以能一生起就会消灭了。那它的这个功德，摄受了这个发菩提心的功德，就是如像如意树般不断的会增长。所以因此呢，所有的功德里面呢，最无上的、最殊胜的功德，就是生起这个发菩提心，修发菩提心。 ང་དེ། ད་ང་ཚོ་གི་ད་སྔ་བཤད་བསྡད་ཡ་རེད། ཨ་ནི་བྱང་ཆུབ་ཀྱི་སེམས་ལབ་ཡ་དེ་གཞན་ཕན་ཅིག་ཆགས་ཡོད་རེད། གཞན་ཕན། དཔེར་ན་སེམས་ཅན་གཞན་གྱི་སྡུག་བསྔལ་དེ་འདྲ་ཅིག་བྲལ་འདོད་ཀྱི་སེམས། གང་ཟག་སོ་སོ་གི་རྒྱུད་ལ་ཡོད་པའི་སེམས། གཞན་ཕན་གྱི་སེམས་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ནས་བཤད་ཡོད། ཡིན་ན་ཡང་གཞན་ལ་ཕན་པ་ཡོད་པ་ཙམ་གྱི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་ལབ་ཡ་དེ་ཆགས་ཐུབ་ཡོད་རེད་ལབ་ན་དེ་ཆགས་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་དཔེར་ན་སོ་སོ་གི་ཕ་དང་ཕ་མ་ཡོད་རེད། ཨ་ནི་ལྷ་གི་ནང་ནས་ལྷ་ཚངས་པ་ཟེར་ནས་ཡོད་རེད། ཨ་ནི་དྲང་སྲོང་ཟེར་ནས་ཡོད་རེད། དེ་ཚོ་ལ་ཡང་སྤྱིར་བཏང་གི་དབང་དུ་བྱས་ན་ཁོ་རང་ཚོ་ལ་ཨ་ནི་གཞན་ཕན་ཡོད་རེད། གཞན་ཕན་ཡོད་རེད་དེ། ད་དེ་གི་གཞན་ཕན་དེ་ག་རེ་བྱས་ཆགས་ཡོད་རེད་ཟེར་ན་ཨ་ནི་བྱང་ཆུབ་སེམས་ནང་བཞིན་གྱི་གཞན་ཕན་དེ་ཆགས་ཐུབ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་བྱང་ཆུབ་སེམས་དེ་དང་སྤྱིར་བཏང་གཞན་ཕན་གཉིས་ལ་ཨ་ནི་དེ་ཁྱད་པར་ཡོད་རེད་དེ། 那我们现在所讲的这个发菩提心，发菩提心基本来讲是利益他的这个动机，帮助他人的这个动机，就是自己以外帮助别人的这个动机，就是能够可以给予众生一种离苦这个得乐，那这个就是发菩提心。但是呢，你对心续里面呢，利益他人，只有这个动机不成为是一个发菩提心。那为什么呢？这种的这个动机，我们的世俗的父母也会有，然后呢，天界的这些梵天、自在天王等，他们都有利益他的这个动机。但是呢，只有利益他的动机，不能成为是一个所谓的广大的这个发菩提心。所以利益他的动机跟发菩提心也有一些差别的。 དཔེར་ན་ད་ཕ་དང་མ་ཨ་ནི་དྲང་སྲོང་ལ་སོགས་པ་ལ་གཞན་ཕན་ཡོད་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཕ་དང་མ་གི་གཞན་ཕན་དེ་སོ་སོ་རང་གི་བུ་དང་དེ་ནི་བུ་མོ་ཨ་ནི་སོ་སོ་གི་སྤུན་མཆེད་ཉེ་དུ་ད་དེ་འདྲ་ལ་ཕལ་ཆེར་ཆགས་པ་བྱས་ནས་རང་སྲོག་ལ་ཆགས་པ་བྱས་ནས་ཨ་ནི་གཞན་ཕན་བྱས་ཡོད་རེད། ཨ་ནི་དྲང་སྲོང་ལ་སོགས་པ་དེ་ཚོ་གི་ཡང་ཆེ་ད་སོ་སོ་གི་དྲང་སྲོང་དང་ཚངས་པ་དེ་ཚོ་གི་སོ་སོ་གི་འཁོར་དང་ཨ་ནི་སོ་སོ་གི་གཡོག་དང་ད་ཆེ་སོ་སོ་ལ་མདོར་ན་ཅིག་འབྲེལ་བ་ཡོད་བསྡད་པ། འོ་དེ་འདྲ་ཅིག་ལ་ཨ་ནི་ཁོ་གཞན་ཕན་བྱས་ཡོད་རེད། ད་དེ་ཅིག་ལ་གཞན་ཕན་ལབ་ཡོད་རེད། དེ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ལབ་ཡ་དེ་དེ་ལ་ཆགས་ཐུབ་ཡོད་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་ལབ་ཡ་དེ་ག་འདྲ་ཅིག་དགོས་ཡོད་རེད་ལབ་ན། རང་དང་འབྲེལ་བ་ཡོད་མེད་ཡོད་མ་རེད། རང་གི་ཕ་མ། རང་གི་དགྲ་བོ། དེ་ནས་ཅིག་རང་ལ་གནོད་པ་བྱེད་མཁན། དབྱེ་བ་མེད་པ། མདོར་ན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་ཅིག་བདེ་བ་དང་ལྡན་པར་འདོད་པའི་སེམས། སྡུག་བསྔལ་དང་བྲལ་བར་འདོད་པའི་སེམས་ཅིག་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཅེས་བཤད་ཡོད་རེད། དེ་ཁོ་རང་གཉིས་ཀྱི་བར་ལ་ཨ་ནི་དེ་ཁྱད་པར་ཡོད་རེད། བྱས་ཙང་དེ་ཧ་གོ་དགོས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། 那父母以及天人们也是有利益他的这个动机。那为什么呢？这个父母来讲，他对他自己的子女方面想要去帮助，那这个是可以说是一种的分别的这个执着。你对自己的家人、子女方面有贪着，才会想要利益的。那同样的，天人们他想要去利益他，他并不是一切有情众生，他可能跟他有关系的，跟他所熟悉的这些才会去帮助或者是利益的。所以这些并不称为是这个发菩提心，这个不能称为是个发菩提心，它只从是一种的有分别的执着的这个利益他的这个动机。那什么叫发菩提心呢？这个发菩提心没有分为父母或者是亲友，或者是怨敌、敌人，伤害这些敌人，一切冤亲这个平等，冤亲这个平等，想要度化他们离苦这个得乐，愿能远离痛苦，具足一切的这个安乐，这个才是一个广大的这个发菩提心。所以发菩提心跟利益他的这个动机方面，那就是有一点点这个差别，没有了解也是十分的重要。 དེ་བྱས་ནས་ད་དཔེར་ན། མེ་ཏོག་གི་ནང་ནས་ནི་མཆོག་ཏུ་གྱུར་པ་དེ་ནི་མེ་ཏོག་པུ་ན་ར་ཀ་ཟེར་ན་ད་མེ་ཏོག་ཅིག་ཡོད་རེད་ལབ་ན་ད། ད་མེ་ཏོག་གི་ནང་ནས་མཆོག་ཏུ་གྱུར་པ་མཛེས་པ་མཛེས་པ། ཨ་ནི་ཆེས་གཙང་བ། ད་དེ་མེ་ཏོག་གི་ནང་ནས་མཆོག་ཏུ་གྱུར་པ་དེ་ལ་པུ་ན་ར་ཀ་ཟེར། མིང་ལ་པུ་ན་ར་ཀ་ཟེར་མེ་ཏོག་དེ་འདྲ་ཅིག་ཡོད་རེད། ཨ་ནི་དགེ་བ་གི་ནང་ནས་སྤྱིར་བཏང་དགེ་བ་ལ་ཆེས་དགེ་བ་ལ་མང་པོ་ཅིག་ཡོད་རེད། མང་པོ་ཅིག་ཡོད་རེད་དེ། ད་དེའི་ནང་ནས་དགེ་བ་ནང་ནས་མཆོག་ཏུ་གྱུར་པ། ཨ་ནི་ད་ཡག་ཤོས་རིན་ཐང་ཆེ་ཤོས་འདྲ་བོ་དེ་དགེ་བ་དེ་ག་རེ་ཆགས་ཡོད་རེད་ལབ་ན། ཨ་ནི་བྱང་ཆུབ་ཀྱི་སེམས་ད་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་ད་ཨ་ནི་ཆེ་སངས་རྒྱས་ཡང་དེ་ལ་བརྟེན་ནས་འབྱུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་དགེ་བའི་ནང་ནས་མཆོག་ཏུ་གྱུར་པ་ཨ་ནི་བྱང་ཆུབ་ཀྱི་སེམས་དེ་རེད་ཟེར་ནས་ཨ་ནི་སངས་རྒྱས་ཀྱིས་ད་དེ་འདྲ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་གིས་དེ་འདྲ་ཅིག་གསུངས་ཡོད་རེད། 花里面呢，就是有一种花叫做布纳里嘎，就是这个花呢，跟所有的花来讲，它是非常的这个漂亮的，也是非常珍贵的一种花，就是所有的花里面的最好的这个花叫布纳里嘎。那同样的，善事里面也有各式各样的这个善事，行善有各式各样的这个行善，这些里面呢，最无上的、最殊胜的就是发菩提心。为什么呢？因为这个发菩提心可以能证得这个佛果，所有的佛菩萨们也是因为这个发心所而证得了这个果位，所以因此呢，就是这个发菩提心是所有的行善里面最无上的，一切行善里面的这个要点，这个是诸佛菩萨也如是云。 དཔེར་ན། ཕྱི་རོལ་མུ་སྟེགས་པ། ཕྱི་རོལ་མུ་སྟེགས་པ་དེ་ཚོ་གི་རྒྱུད་ལ་ཡང་ཨ་ནི་ཅིག་སེམས་ཅན་གཞན་ལ་ཕན་འདོད་ཀྱི་བློ་དེ་འདྲ་ཡོད་རེད། སྤྱིར་བཏང་གི་དགེ་བ་རེད་དེ། བྱང་ཆུབ་སེམས་ཀྱིས་མ་བརྒྱན་པའི་དགེ་བ། ཨ་ནི་ཕྱི་རོལ་མུ་སྟེགས་པ་དེ་ཚོ་གི་ཡང་ཨ་ནི་བསམ་གཏན་གྱི་སེམས་སྒོམ་ལ་ནི་དེ་འདྲ་གི་ ག་རེ་ལབ་ན། ཉོན་མོངས་པ་རགས་པ་རགས་པ་དེ་ཚོ་ཕར། ཉོན་མོངས་པ་རགས་པ་ལ་ད་དེ་ཚོ་ཕར་མེད་པ་བྱེད་ཐུབ་ཡག་གི་བསམ་གཏན་གྱི་སེམས་མམ། དགེ་བ་དེ་འདྲ་ཡོད་རེད། དེ་ནས་ད་ལྟ་གི་ང་ཚོ་ནང་པ་སངས་རྒྱས་པའི་ནང་ལ་ཡང་ཨ་ནི་ཐེག་པ་གསུམ་ཟེར་བཤད་ཡོད་རེད་བ། ཉན་ཐོས་དང་ཨ་ནི་རང་རྒྱལ་ཐེག་པ་ཆེན་པོ་ཟེར་ནས་བཤད་ཡོད་རེད། དེ་ནང་ནས་ཨ་ནི་ཉན་ཐོས་དང་རང་རྒྱལ་དེ་ཚོ་གི་རྒྱུད་ལ་ཡང་དགེ་བ་ཡོད་རེད། ད་ལྟ་གི་ཁོ་རང་ཚོ་དགེ་བ་དེ་བསྒྲུབས་ནས་ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ་ཟེར་ནས་དེ་འདྲ་གི་དགྲ་བཅོམ་དེ་ཚོ་ཐོབ་ཀྱི་ཡོད་རེད། ཡིན་ན་ཡང་དེ་ཚོ་གི་རྒྱུད་ཀྱི་དགེ་བ་དེ་ལ་བརྟེན་ནས་ཨ་ནི་འབྲས་བུ་སངས་རྒྱས་དེ་ཐོབ་ཐུབ་ཀྱི་ཡོད་རེད་ལབ་ན། འབྲས་བུ་སངས་རྒྱས་ཐོབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་དགེ་བ་དེ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཐོབ་ཐུབ་ཡོད་རེད། བྱས་ཙང་ད་དགེ་བ་ཐམས་ཅད་ཀྱི་ནང་མཆོག་ཏུ་གྱུར་པ་བྱང་ཆུབ་ཀྱི་སེམས་རེད་ཟེར་ནས་བཤད་དགོས་ཡག་གི་རྒྱུ་མཚན་འོ་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད། 举个例子，在外道来讲，就是一些的非佛教一个外道来讲，就是他们也有利益他的这个动机，有做这个利益他的这个行善的法。那同样的，这些所谓的外道来讲，他们也有这个禅定，这种静坐的禅定，也是可以能镇压这些的这个烦恼，可以镇压这些的烦恼，可以升起这些的善的这个动机，或者是起这个善的这个功德的。那佛教来讲，也是有称为一个三乘、小乘、大乘、金刚乘的。那我们在小乘里面，就是所谓的声闻跟缘觉，那这些他们也是有利益他的这个动机，也是有他们所做的这个行善的部分。那靠了这个声闻跟缘觉的这样的这个利益他的这个动机，跟他们的行善方面的如法的这样的这个观修，那能不能得到佛果是行不通的，只有可以能证得声闻跟罗汉的这个果位。所以你要证得这个佛果呢，必须要升起这个广大的发菩提心，所以这个发菩提心才可以能证得这个佛果。所以因此呢，所有的功德里面，发菩提心的功德是无量的功德的原因也是如此。 འོ་བྱས་ཙང་དེ་ད་དགེ་བ་ནང་ནས་མཆོག་གྱུར་བྱང་ཆུབ་ཀྱི་སེམས་རེད་ལབ་དགོས་ཡག་གི་ད་རྒྱུ་མཚན། དེ་ནས་ག་རེ་ཟེར་ན་ད་ལྟ་ཕྱི་རོལ་མུ་སྟེགས་པ་དེ་ཚོ་ཡིན་ན་ཡང་འདྲ། ཨ་ནི་ནང་པ་སངས་རྒྱས་པའི་ནང་གི་ཉན་ཐོས་དང་ཐེག་པ་དམན་པ་ལ་ད་ཐེག་པ་དམན་པ་གི་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ཡང་གལ་སྲིད་ཁོ་རང་ཚོ་ང་ཚོ་སངས་རྒྱས་ཐོབ་དགོས་ཡོད་ན། ཏན་ཏན་གྱི་ཁོ་རང་ཚོ་ཚུར་ང་ཚོ་ད་ལྟ་ཐེག་པ་ཆེན་པོ་ཟེར་ནས་བྱས་ཡོད་ར། ཐེག་པ་ཆེན་པོ་ལ་ཚུར་ཞུགས་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཨ་ནི་དེ་ཚོ་ཉམས་ལེན་བྱས་ནས་ཨ་ནི་འབྲས་བུ་དེ་ཐོབ་དགོས་ཡོད་རེད་མ་གཏོགས། ཨ་ནི་ཁོ་རང་ཚོ་གི་ད་ལྟ་ཉམས་ལེན་བྱས་བསྡད་ཡ་དེ་ག་གཅིག་པུ་ཙམ་གྱིས་ཨ་ནི་སངས་རྒྱས་ས་དེ་ཐོབ་ཐུབ་ཡོད་མ་རེད། བྱས་ཙང་བྱང་ཆུབ་ཀྱི་སེམས་དེ་ཨ་ནི་རྩ་ཆེན་པོ་འོ་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད། 那一切的功德里面，发菩提心是最殊胜的。原因就是以上所讲的，在小乘的，无论是声闻跟缘觉他们，在他们的这个修行，他们的这个法门里面修行，证得这个佛果是行不通的。只有可以能证得他们自己的声闻跟罗汉的这个果位，声闻跟缘觉的罗汉的果位。如果他们想要证得佛果，他们想要欲求这个证得正等正觉如来佛的果位，他们也是必须要入大乘的这个法，要升起这个发菩提心，要观修这个发菩提心，才可以能证得这个正等正觉如来佛的这个果位。所以因此，所有的功德里面呢，最殊胜，这个就是发菩提心的原因就是如此。 ཨ་ནི་ད་ལྟ་གི་འདི་བཞག་ཡོད་རེད། ཉི་མ་དང་ཟླ་བ་ལ་དཔེ་བཞག་ཡོད་རེད། ཉི་མ་དང་ཟླ་བ་གློག་ལ་སོགས་པ་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་དཔེ་བཞག་ཡོད་རེད། དཔེར་ན་ཉི་མ་གི་ཨ་ནི་ཁོ་མུན་པ་དེ་སེལ་ནུས་ཡོད། ཨ་ནི་ཟླ་བ་གིས་ཡང་ཁོ་མུན་པ་དེ་སེལ་ནུས་ཡོད་རེད། ང་ཚོ་ད་ལྟ་འཇིག་རྟེན་གྱི་ད་མུན་པ་ཟེར་ན་ཅིག་མུན་པ་མུན་ནག་ལབ་ཡ་ཅིག་ཡོད་རེད། ད་དེ་རེད། ཉི་མ་དང་ཟླ་བ་གློག་ལ་སོགས་པ་གིས་ཨ་ནི་ཅིག་མུན་པ་དང་མུན་ནག་དེ་ཚོ་དེ་ཁོ་རང་ཚོ་གིས་ཕར་སེལ་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་དེ་སེལ་ཡ་ནུས་པ་ཡོད་རེད། ཡིན་ན་ཡང་ནང་གི་སྡུག་བསྔལ། ནང་གི་སྡུག་བསྔལ་ལབ་ན་ག་རེ་ལབ་རེད་ལབ་ན། གང་ཟག་གི་རྒྱུད་ལ་ཡོད་པའི་སེམས་ཀྱི་རྒྱུད་ལ་ཡོད་པའི་སྡུག་བསྔལ་དེ་ཉི་མ་དང་ཟླ་བ་གློག་གིས་སེལ་ནུས་ཡོད་རེད་པས་ལབ་ན། སེལ་ནུས་ཡོད་མ་རེད། 那还有太阳、月亮跟这个闪电这些来讲，这个用这些比喻来讲这个发菩提心的一个殊胜，那就是太阳也好，月亮也好，闪电的这些电也好，透过了这些的光明，太阳的光明、月亮的光明、闪电的这个光明，能够可以消灭我们的宇宙或者是世间的这个黑暗。他们有这种的力量跟这个能力，可以整个消灭世间的黑暗。但是呢，月亮的这个光、太阳的光、闪电的这个光是没有办法可以能消灭我们心绪的无明等烦恼的这些黑暗的这个染浊的障碍。那能够要消灭我们心绪的染浊无明的黑暗呢，必须要透过发菩提心的这个法门。 ཨ་ནི་མ་རིག་པ་ཟེར་ད། མ་རིག་པ་ལབ་དུས་ཨ་ནི་སོ་སོ་གི་སྒྲིབ་འདུག་མཁན་ཅིག་ལ་མ་རིག་པ་ལ། སྒྲིབ་འདུག་མཁན་ཅིག་ལ། དཔེར་ན་བདག་འཛིན་མ་རིག་པ། ཨ་ནི་ཉོན་མོངས་པ། ཨ་ནི་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ཚོ་དེ་མ་རིག་པ། ག་རེ་བྱས་ན་མ་རིག་པ་རེད་ལབ་ན། བདག་འཛིན་དང་ཕྲག་དོག་དང་ང་རྒྱལ་ལ་སོགས་པ་དེ་ཚོ་ཡོད་ན། ཨ་ནི་ཆོས་ཀྱི་རང་བཞིན་དེ་སྒྲིབ་འགྲོ། དེ་མ་ཟད་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་བར་ཆད་བྱེད། ད་དེ་འདྲ་གི་བདག་འཛིན་དང་ལ་སོགས་པ་མ་རིག་པའི་མུན་པ། ད་མ་རིག་པ་དེ་མུན་པ་ནང་བཞིན་དཔེ་བཞག་ན། དེ་འདྲ་བའི་མུན་པ་དེ་ཕར་སེལ་མཁན། མུན་པ་དེ་ཕར་མེད་པ་བྱེད་ཡ་ལ། ཨ་ནི་ཉི་མ་དང་ཟླ་བ་གློག་གིས་ཕན་ཐོགས་ཡོད་མ་རེད། ད་ག་རེ་གིས་ཕན་ཐོགས་ཡོད་རེད་ལབ་ན། བྱང་ཆུབ་ཀྱི་སེམས། ཨ་ནི་བྱང་ཆུབ་ཀྱི་སེམས་དེ་དང་ལྷན་དུ་ཨ་ནི་ཤེས་རབ་དེ་དགོས་ཡོད། ད་བདག་མེད་པ་རྟོགས་པའི་ཤེས་རབ། དེ་བྱང་ཆུབ་ཀྱི་སེམས་དང་ཨ་ནི་བདག་མེད་པ་རྟོགས་པའི་ཤེས་རབ་གཉིས་པོ་དེ་ཡ་མ་བྲལ་བ་ཟུང་འབྲེལ་གྱི་སྒོ་ནས་ཨ་ནི་དེ་འདྲ་ཉམས་ལེན་བྱས་ན། ཨ་ནི་དེ་འདྲ་གི་ད་ར་གི་བདག་འཛིན་ལ་སོགས་པ་མ་རིག་པ་དེ་ཚོ་ཚང་མ་ཕར་མེད་པ་བཟོ་ཐུབ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་ཅིག་གལ་ཆེན་པོ་ཟེར། ཉམས་ལེན་གྱི་ནང་ནས་ཐབས་ཤེས་ཟུང་འབྲེལ་ཟེར། ཤེས་རབ་དང་བྱང་ཆུབ་ཀྱི་སེམས་དེ་ཐབས་ཤེས་ཟུང་འབྲེལ་ལ་དེ་འདྲ་གི་ཉམས་ལེན་བྱེད་པ་དེ་གལ་ཆེན་པོ་ཆགས་ཡོད་རེད། 那就是讲到这个无明，什么叫无明？就是一种遮住。遮住什么呢？就是我们的本性啊，心续上的这个光明啊，我们可以心之本性的这个光明。那就是举个例子来讲，就是我执、傲慢、嫉妒等这些的这个烦恼，就是一个无明。所以有了这个无明啊，它完全可以能遮住我们的心之本性的这个光明。所以这些的所谓的傲慢啊、嫉妒这些的这个烦恼，那遮住了我们的一切的心虚的这个功德。那心之本性的光明以外，它还阻碍我们修这个发菩提心，它会阻碍我们修这个发菩提心的这个法门。所以这种的这个无明，我们遮住我们的心之本性的这个无明的黑暗呢，并不是透过了太阳的光，或者是月亮的光，或者是我们的电力的这种光啊，可以呢消灭。那用什么样的方式来这个消灭呢？就是我们要透过发菩提心以及无我空性啊，无我空性的智慧来消灭。所以因此呢，就是要发菩提心与无我空性双运啊，双运就是发菩提心不远离了智慧，智慧不远离了发菩提心，双运来消除我执等一切无明的这个烦恼。所以因此呢，我们要修行当中有双运啊，慈悲与智慧双运要观修是十分的这个重要。 ཨ་ནི་ད་ལྟ་གི་འདི་འདུག་བ། ཐབས་ཤེས་ཟུང་འཇུག་ཐབས་ཤེས་ཟུང་འཇུག་ལབ་ཡ་དེ། དེ་ཐེག་པ་ཆེན་པོ་གི་ལོགས་ལ་ནི། ཐབས་ཤེས་ཟུང་འཇུག་དེ་དཔེ་ཉམས་ལེན་གྱི་ནང་ནས་དཔེ་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་ཐབས་ལབ་ཡ་དེ་གང་འདྲ་བྱས་ཏེ་བཤད་ཡོད་རེད་ཟེར་ན། ཐབས་ལབ་ཡ་དེ་ད་ཐེག་པ་ཆེན་པོའི་ད་ལྟ་བྱང་ཆུབ་ཀྱི་སེམས་དེ་ཡོད་པ་དེ་གཞི་བཞག་རེད། དེ་ཡོད་དགོས་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ཡོད་པའི་ཐོག་ལ་ཨ་ནི་སྙིང་རྗེ། ད་སྙིང་རྗེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་དེ་འཇོག་བྱང་ཆུབ་ཀྱི་སེམས་གཅིག་གིས་བྱིན་པའི་སྒོ་ནས་ཨ་ནི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་ཟེར་ནས་ཕ་རོལ་ཏུ་ཕྱིན་པ་ལྔ་འདུག་བ། ཕ་རོལ་ཏུ་ཕྱིན་པ་ལྔ་དེ་དང་བྱང་ཆུབ་ཀྱི་སེམས། སྙིང་རྗེ་ལ་སོགས་པ་དེ་ཚོ་ཨ་ནི་ཕན་ཚུན་མ་བྲལ་བ་དེ་འདྲ་བྱས་ལ་ཨ་ནི་ཐབས་ཀྱི་ཉམས་ལེན་ཟེར། ཐབས་ཀྱི་ཉམས་ལེན་ལབ་དེ་རེད། ཐབས་ཤེས་གཉིས་ཀྱི་ནང་ནས་ཐབས། 那我们叫方便智慧双运，就是慈悲智慧双运或者方便智慧这个双运来观修，就是在大乘法门里面的修行里面的一个非常重要的这个要点，也是一个修行重要的一个方式。那什么叫这个方便法门呢？就是发菩提心，生起了这个发菩提心，以及所谓的慈悲心。那就是我们所谓的摄受了这个慈悲心了之后呢，就是做这个发菩提心，发菩提心就是行这个发菩提心，做这个布施、持戒、忍辱、精进、禅定等这个五个，这个五个这个波罗蜜都是可以称为是行这个菩提心或者行发心，而如法的这个观修，没有远离了慈悲心，说这些法门叫做方便这个法门。 ཐབས་ཟེར་ན་ད་དེ་ལ་ཡོད་རེད། ཨ་ནི་ཤེས་རབ་ལབ་ཡ་དེ་ཨ་ནི་བདག་མེད་པ། བདག་མེད་པ་རྟོགས་པ། ཤེས་རབ། བདག་མེད་པ་རྟོགས་པ། ཨ་ནི་ཤེས་རབ་ལབ་ཡ་དེ་སྤྱིར་བཏང་ག་འདྲ་བྱས་ཏེ་བཤད་དགོས་རེད་ལབ་ན། ཆོས་གང་དང་གང་ཡིན་པ་ཡིན་ན་ཁོ་རང་གི་རང་བཞིན་དངོས་གནས་ཀྱི་རང་བཞིན། ངོ་བོ་ག་འདྲ་ཡོད་པ་དེ་ཧ་གོ་མཁན་གྱི་བློ་གཅིག་ལ་ཤེས་རབ་ཟེར་ནས་བཤད་ཡོད། ཤེས་རབ་ལབ་ཡ་དེ། བྱས་ཙང་དེ་འདྲ་བའི་དཔེར་ན་བདག་མེད་པ་རྟོགས་པའི་ཤེས་རབ། ཨ་ནི་ད་ལྟ་ཆོས་ཐམས་ཅད་ཀྱི་རང་བཞིན་ག་འདྲ་ཡིན་པ་དེ་རྟོགས་པའི་ཤེས་རབ། དེ་འདྲ་བའི་ཤེས་རབ་དེ་དང་ཨ་ནི་ད་ལྟ་གི་ཐབས་གཉིས་པོ་དེ་ཨ་ནི་ཟུང་འབྲེལ་གྱི་སྒོ་ནས་ཡ་མ་བྲལ་བའི་སྒོ་ནས་ཨ་ནི་ཉམས་ལེན་བྱེད་ཡ་དེ་ལ་ཨ་ནི་ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་ཟེར་བ་ད་དེ་འདྲ་ཅིག་བཤད། 那所谓的刚刚讲的就是方便啊，就是慈悲与行发心的，这些就是方便法门。那智慧，什么叫智慧呢？无我的这个空性，无我的这个空性智慧。所以这个智慧，我们可以简单来讲，就是你觉知了一切万法的这个本性或者是自性。你可以说是你觉悟了原来法的这个面目啊，你已经觉悟到、体会到法的原来的这个面目，我们是觉悟心之本性，或者觉悟了这个法的这个本性，那这个就是一个智慧。所以无论是无我或者是万法的这个本性方面觉悟的，你了解了这个原来的这个面目，啊，这些都是一个智慧。所以这个无我的智慧也好，法的这个自性空的这个智慧也好，那这个方便法门双运这个贯修，所以这方便呢不离开了这个智慧，智慧不离开了方便，方便就是一个双运的法。 འོ་དེ་ད་དེ་འདྲ་གི་ཨ་ནི་ཐབས་དེ་དང་ཤེས་རབ་གཉིས་པོ་དེ་ད་གང་ཟག་སུ་དང་སུ་གི་རྒྱུད་ལ་དེ་འདྲ་གི་ཐབས་དང་ཤེས་རབ་གཉིས་པོ་དེ་ཡ་མ་བྲལ་བའི་སྒོ་ནས་ཉམས་ལེན་བྱས་པ་ཡིན་ན་ཏན་ཏན་གྱི་ཨ་ནི་ག་རེ་ཟེར་ན་ཐེག་པ་ཆེན་པོ་གི་འབྲས་བུ་ཨ་ནི་སངས་རྒྱས་ལ་ཡ་ད་ཐོབ་ཐུབ་ཡོད་རེད། ཨ་ནི་ཉན་ཐོས་དང་རང་སངས་རྒྱས་ཡོད་རེད་བ། ཐེག་པ་དམན་པ་དེ་ཚོ་ཐེག་པ་ཆེན་པོ་གི་འབྲས་བུ་དེ་ག་རེ་བྱས་ནས་མ་ཐོབ་པ་རེད་བསམ་བློ་བཏང་བ་ཡིན་ན་ཨ་ནི་ཐབས་དེ་མེད་པ་ཆགས་སོང་བ་རེད་ཁོ་རང་ཚོ་ལ། ཉན་ཐོས་དང་རང་སངས་རྒྱས་ལ་ཐབས་ག་རེ་མེད་པ་ཆགས་སོང་བ་རེད་ལབ་ན། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར། ད་ལྟ་ང་ཚོ་ཐེག་པ་ཆེན་པོའི་སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱེད་སྙམ་པ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཡག་གི་སེམས་བསྐྱེད་ཅིག་འདུག་བ། དེ་ཉན་ཐོས་དང་ཐེག་པ་དམན་པ་གཉིས་ལ་མེད་པ་ཡིན་པ་སོང་ཙང་ཁོ་རང་གཉིས་ད་ལྟ་གི་འབྲས་བུ་དེ་སངས་རྒྱས་མ་ཐོབ་པ་རེད། ཨ་ནི་ཉན་ཐོས་དང་རང་སངས་རྒྱས་དེ་ཚོ་གིས་ག་འདྲ་བྱས་ཡོད་རེད་ཟེར་ན། ད་ལྟ་རང་ཉིད་ཉན་ཐོས་དགྲ་བཅོམ་ཐོབ་ཡ་དང་རང་རྒྱལ་དགྲ་བཅོམ་ཐོབ་ཡ་གི་ཆེད་དུ་རང་ཉིད་ཐོབ་ཡ་གི་ཆེད་དུ་ཨ་ནི་ཁོ་རང་ཉན་ཐོས་དང་རང་སངས་རྒྱས་ཀྱིས་རང་ཉིད་དེའི་འབྲས་བུ་དེ་ཐོབ་ཡ་གི་ཆེད་དུ་ད་ལྟ་གི་ཏིང་ངེ་འཛིན་སྒོམ་ཡ་དང་དགེ་བ་སྒྲུབ་ཡ་དང་བསམ་གཏན་སྒོམ་ཡ་དེ་ཚོ་ཚང་མ་དེ་ཆེད་དུ་བྱས་ནས་བྱས་པ་ཡིན་པ་སོང་ཙང་། ཉན་ཐོས་དང་རང་རྒྱལ་གྱི་འབྲས་བུ་དེ་ཐོབ་རེད་དེ། ཐེག་པ་ཆེན་པོའི་འབྲས་བུ་དེ་ཐོབ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་སྙམ་པའི་སེམས་བསྐྱེད་དང་། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་སྙམ་པའི་ཐབས་སྙིང་རྗེ་ཆེན་པོ་སེམས་བསྐྱེད། སྙིང་རྗེ་དང་སེམས་བསྐྱེད་གཉིས་པོ་དེ་བྲལ་སོང་བ་རེད། ཉན་ཐོས་དང་རང་སངས་རྒྱས་ལ། འོ་དེ་འདྲ་ཡིན་པ་སོང་ཙང་། ཨ་ནི་ཁོ་རང་གཉིས་ཀས་ཐེག་པ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་རེད། ཐེག་པ་ཆེན་པོའི་སངས་རྒྱས་གོ་འཕང་ཐོབ་དགོས་ན་ཐབས་སྙིང་རྗེ་ཆེན་པོ་ཤེས་རབ་གཉིས་ཡ་མ་བྲལ་བ། བྱང་ཆུབ་སེམས་བསྐྱེད་དང་ཡ་མ་བྲལ་བ་འོ་དེ་འདྲ་ཉམས་ལེན་བྱེད་ཀྱི་ཡོད་རེད། ད་དེ་འདྲ་བྱས་ན་ཧ་གོ་བ་བྱེད་ཀྱི་རེད། 因此，这种的方便善巧的慈悲心与空性这个智慧的法门，无论是任何人都必须要双运来这个观修。慈悲发心呢，不远离了智慧，智慧不远离了这个方便慈悲法门。那像这个声闻也好，缘觉也好，他们修行为什么没有办法可以能证得这个佛果？啊，主要的原因就是他们没有方便法门，他们只有这个智慧。那为什么叫做没有方便法门呢？就是没有像我们大乘这种的方便，善巧方便，就是愿众生远离痛苦与痛苦的因，愿众生具足快乐与快乐的因，这种的广大的这个发菩提心与这个慈悲心。所以远离了这种的广大的这个动机，方便的动机了之后，他们所修行就是为自己，为了利益自己。所以因此呢，不管修禅定的法门，做任何的行善，一切观修，都是为了利益自己的时候，所以他们修行得到的果位也是可能只能证得声闻跟缘觉的果位，他们没有办法可能证得这个大乘的所谓的正等正觉的这个果位。所以你要能够可以得到正等正觉的果位呢，你必须要摄受这个智慧以外，要有善巧的慈悲心与这个发菩提心。所以因此呢，这个慈悲心跟这个智慧，那就是必须要双运，才能够可以证得这个佛果。那简单来讲是愿众生具足快乐与快乐的因，愿众生远离痛苦与痛苦的因，能够摄受这样的这个动机，加上了所谓的无我空性等，这个才可以能证得正等正觉的这个果位。 ཨ་ནི་ད་ལྟ་གི་ཐེག་པ་གསུམ་ཟེར་ནས་བཤད་ཡོང་དུས་ཉན་ཐོས་དང་རང་སངས་རྒྱས་ཐེག་པ་ཆེན་པོ་ཟེར་གསུམ་བཤད་ཡོང་དུས། ཐེག་པ་ཆེ་ཆུང་ལབ་ཡ་ཅིག་འདུག་བ། ཐེག་པ་ཆེ་ཆུང་གི་ཁྱད་པར་དེ་ག་འདྲ་ཞིག་བཞག་དགོས་རེད་ལབ་ན། ཐེག་པ་ཆེན་པོ་ལབ་དུས་ཆེན་པོ་དང་ཐེག་པ་ཆུང་ངུ་གཉིས་ཀྱི་ཁྱད་པར་དེ་ག་རེ་ལ་བརྟེན་ནས་བཞག་དགོས་རེད་ལབ་ན། ཨ་ནི་སེམས་བསྐྱེད་ལ་བརྟེན་ནས་བཞག་དགོས་རེད་ལ། སེམས་བསྐྱེད་ལ། དེ་ཧ་གོ་བྱེད་དགོས་རེད། སེམས་བསྐྱེད་ལ་བརྟེན་ནས་བཞག་དགོས་རེད་ལ། མ་གཏོགས་ཤེས་རབ་ལ་བརྟེན་ནས་བཞག་གི་ཡོད། གང་ཡིན་ཟེར་ན། སེམས་བསྐྱེད་ཀྱི་སྟེང་ནས་ག་འདྲ་བཞག་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཐེག་པ་ཆེན་པོའི་སེམས་བསྐྱེད་ལབ་ཡ་དེ། ཐེག་པ་ཆེན་པོའི་གང་ཟག་ལ་དེ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ཁོ་ཐེག་པ་ཆེན་པོ་ཆགས་རེད། ཉན་ཐོས་དང་ཨ་ནི་རང་སངས་རྒྱས་ལ་དེ་མེད་པའི་རྒྱུ་མཚན་གྱི་སྒོ་ནས་ཁོ་ཐེག་པ་དམན་པ་ཆགས་སོང་བ་རེད་མ་གཏོགས། ཨ་ནི་ཡང་ཤེས་རབ་ཡོད་པ་དང་ཤེས་རབ་མེད་པ་གྱི་སྒོ་ནས་ཐེག་པ་ཆེ་ཆུང་ཆགས་ཐུབ་ཡོད་མ་རེད། བྱས་ཙང་ད་ལྟ་གི་འཇིག་རྟེན་གསུམ་མགོན། འགྲོ་མགོན་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་གསུངས་ཡོད་རེད། ཐེག་པ་ཆེ་ཆུང་ཁྱད་པར་སེམས་བསྐྱེད་ཡིན་ཟེར་གསུངས་ཡོད་རེད་བ། བྱས་ཙང་ཐེག་པ་ཆེ་ཆུང་ཁྱད་པར་དེ། ཐེག་པ་ཆེན་པོ་གི་སེམས་བསྐྱེད་ཡོད་མེད་ལ་བཤད་དགོས་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་ན། ཐེག་པ་ཆེན་པོ། ཐེག་པ་ཆེན་པོ་གི་སེམས་བསྐྱེད་མེད་ན་ཐེག་པ་དམན་པ་ཉན་ཐོས་རང་རྒྱལ་ཟེར་ནོ་དེ་འདྲ། དེ་གཅིག་ཐེག་པ་ཆེ་ཆུང་གི་ཁྱད་པར་དེ། དེ་འདྲ་ཅིག་བཞག་དགོས་རེད་མ་གཏོགས་ཨ་ནི་ཤེས་རབ་ཀྱི་སྟེང་ནས་བཞག་ཡོད་མེད། ཤེས་རབ་དེ་ཐེག་པ་ཆེ་ཆུང་གཉིས་ཀ་ལ་ཤེས་རབ་ཡོད་རེད་བ། བྱས་ཙང་དེའི་ཁྱད་པར་སྟེང་ནས་བཞག་ཡོད་མ་རེད་ཟེར་བ་དེ། 那我们有修行的这个叫三乘啊，声闻、缘觉这个菩萨。那这个差别怎么样去分别呢？声闻跟缘觉跟菩萨，我们并不是说智慧来分别，应该是说这个发心来分别小乘与这个大乘，或者声闻跟缘觉菩萨的差别。那就是智慧啊，不管是声闻、缘觉、菩萨都有这个智慧，但是呢，声闻跟缘觉呢，远离了这个广大的这个发菩提心，他们没有所谓的众生具足快乐与快乐的因，远离痛苦的痛苦的这个因等这些广大的这个发菩提心，所以他们远离了这个发菩提心了之后，就是称为是个小乘。那摄受了广大的发菩提心，我们称为是个大乘。所以绝对并不是这个智慧来分别，一定是动机发心来这个分别。所以呢，在这个，大就是寂天圣根大师也如是云，是摄受这个发心，称为是个大乘的行者，远离了这个发心，称为是个小乘的这个行者。所以因此呢，这个绝对是这个动机方面来分断，是你是一个大乘的行者，或者是小乘的行者。 འོ་ད་དེ་སྤྱིར་བཏང་ང་ཚོ་ད་ལྟ་འདི་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་སྐབས་རེད་བ། ཡིན་ན་ཡང་ད་དེ་ཐེག་པ་ཆེ་ཆུང་ལབ་ཡ་དེ་དཔེ་ཆ་ག་རེ་ཡིན་ན་ཡང་གཞུང་ག་རེ་ཡིན་ན་ཡང་ཐེག་པ་ཆེ་ཆུང་ལབ་ཡ་དེ་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་ནི་དེ་ཁྱད་པར་ཧ་གོ་དགོས་ཡ་དང་གལ་ཆེན་པོ་ཆགས་ཡོད་རེད། དེ་ནི་དེ་ན་དེ་སུ་ཆེ་ཐེག་པ་ཆེ་ཆུང་གི་ཁྱད་པར་དང་ཨ་ནི་ཐབས་དང་ཤེས་རབ་གཉིས་ཀྱི་ཁྱད་པར་དེ། ད་ལྟ་ན་དེ་ཞེས་མ་དེ་འདྲ་བྱས་ནས་བཤད་པ་རེད། དེ་ནས་དེ་རེད་ད། ད་དུང་ཨ་ནི་འདི་གསུངས་ཡོད་རེད། དཔེར་ན་ཚ་བ་ཆེན་པོ། ཚ་བ་ཆེན་པོ་དཔེ་ཉི་མ་ཚ་བོ། ད་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་ཐབས་ག་རེ་བསྟེན་གི་རེད་ཟེར་ན། ཨ་ནི་ལྗོན་ཤིང་གི། ལྗོན་པའི་ཤིང་གི་གྲིབ་བསིལ་འོག་ལ་བསྡད་གི་རེད་ཅེས་ནས་གསུངས་ཡོད་རེད། རེད་བ། དཔེར་ན། ལྗོན་པའི་ཤིང་གི་གྲིབ་བསིལ་དེ་ལ་འདི་ཡོད་རེད་ལ། ལྗོན་ཤིང་གི་གྲིབ་བསིལ་དེ་ལ་ཨ་ནི་ཆེ། བསིལ་བ་བསིལ་བ་ཅིག་དང་། ཨ་ནི་བསིལ་བ་དེ་ཡང་སོ་སོ་ཅིག་གཟུགས་པོ་འཕྲོད་བསྟེན་ལ་དང་ལྗོན་ཤིང་གི་ཤིང་དེ་གི་སྟོབས་ཀྱི་སྒོ་ནས་གཟུགས་པོ་ལ་སོགས་པ་ལ་ཅིག་ཕན་ཐོགས་ཀྱི་དེ་འདྲ་གྲིབ་བསིལ་ཡོད་རེད་གསུངས་ཡོད། ད་ཚ་བ་སྡུག་བསྔལ་གྱིས་གདུང་སོང་བ་ཡིན་ན། དཔེར་ན་ང་ཚོ་སྤྱིར་བཏང་གནམ་གཤིས་ཚ་བ་དང་ད་དེ་འདྲ་གི་ཚ་བའི་སྡུག་བསྔལ་གྱིས་བྱུང་བ་ཡིན་ན། ལྗོན་ཤིང་གི་བསིལ་གྲིབ་དེ་བསྟེན་གྱི་རེད་ཟེར་ནས་དེ་གསུངས་ཡོད་རེད། དཔེ་དེ་ག་ནང་བཞིན་དུ། ཨ་ནི་ང་ཚོ་འཁོར་བ་ལ་གནས་པའི་སེམས་ཅན་དེ་ཚོ་ལ་འཁོར་བ་སྡུག་བསྔལ། དེ་འདྲ་བྱུང་བ་ཡིན་ན། ཨ་ནི། བསིལ་གྲིབ་ག་རེ་བསིལ་གྲིབ་བསྟེན་གྱི་ཡོད་རེད་ལབ་ན། ཨ་ནི་བྱང་ཆུབ་སེམས་ཀྱི་བསིལ་གྲིབ་དེ་བསྟེན་གྱི་ཡོད་རེད། བྱང་ཆུབ་སེམས་ཀྱི་བསིལ་གྲིབ། ཨ་ནི་བྱང་ཆུབ་སེམས་ཀྱི་བསིལ་གྲིབ་དེ་བསྟེན་ན། འཁོར་བའི་སྡུག་བསྔལ་སེལ་ནུས་ཡོད་རེད། ལྗོན་ཤིང་གི་བསིལ་གྲིབ་དེ་བསྟེན་ན། ཚ་བ་སྡུག་བསྔལ་སེལ་ནུས་ཡོད་རེད། འོ་དཔེ་དེ་ནང་ཡིན། འོ་དེ་འདྲ་བྱས་ནས་བསྟེན་ནས་ཉམས་ལེན་བྱེད་ཀྱི་རེད། ག་དུས་སྡུག་བསྔལ་བྱུང་བ་ཡིན་ན་ག་དུས་བྱང་ཆུབ་སེམས་དེ་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་སྡུག་བསྔལ་དེ་སེལ་ནུས་ཡོད་རེད། འོ་དེ་འདྲ་གསུངས་ཡོད་རེད། 那我们现在讲的是发菩提心的功德力，但是呢，这边一个简略啊，刚刚这个讲解所谓的啊，就是 发菩提心当中呢，就是小乘跟这个大乘的差别，小乘跟大乘当中所需要的就是方便跟这个智慧等这些的一个简略的差别。为什么呢？许多的经典，许多的这个论点里面都会讲到小乘跟大乘的这些的重要性，跟这个方便跟智慧的这个重要性，所以我在这边简略啊所讲解。 那接着我们要讲的就是，举个例子，假如说太阳啊照射啊，太阳非常热啊，太阳的光一直在照射，你热的时候，你就会躲在一个树的下面，在这个凉快的话，你会非常的这个舒服。 那舒服是我们身体上面呢，非常的这个舒服，因为你在太阳非常热的时候，你躲在一个树的底下，就会比较会凉快，会脱离了这种的太阳的这个照射，热等这些的痛苦。 所以同样的，我们在轮回当中，我们众生呢受轮回的痛苦，那你想要脱离这个轮回的痛苦，那就是要依止这个发菩提心，如像这个树般的这种发菩提心。 那如果依止了这个发菩提心，你可以呢脱离轮回的这个痛苦，如像太阳所照射的这种光啊等这些的这个痛苦般。 所以如果你什么时候有这个痛苦，立刻就会生起这个发菩提心。那如法观修这个发菩提心，可以呢脱离轮回的这个痛苦。 འོ་དེ། ཨ་ནི། བྱང་ཆུབ་ཀྱི་སེམས་དེ་ད་ཚུར། བྱང་ཆུབ་ཀྱི་སེམས་སོ་སོ་གི་ཚུར་རྒྱུད་ལ་སྐྱེ་ཡ་དང་། ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་ལ། ཨ་ནི་དབུལ་ཕྱུག་གི་ཁྱད་པར་ཡོད་མ་རེད་ཟེར་ད། དབུལ་ཕྱུག་ལབ་ན་འདི་ལ་རེད། ཁ་ཤས་དཔེ་ཕྱུག་པོ་སྤྲང་མོ་ཡིན། རྒྱུ་ཆེན་པོ་དཔེ་དཔལ་འབྱོར་ཆེན་པོ་ལོངས་སྤྱོད་ཆེན་པོ་ཡིན་ན་བྱང་ཆུབ་ཀྱི་སེམས་དེ་སྐྱེ་གི་རེད་ལབ་ཡ་འདྲ་བོ་ཅིག་དང་། ཨ་ནི་རྒྱུ་མེད་པ་དཔེ་སྤྲང་གོ་སྤྲང་གོ་ཨོ་དེ་འདྲ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་གི་མ་རེད་ལབ་ཡ་འདྲ་བོ་ཅིག་དང་། ད་དེ་འདྲ་གི་ཁྱད་པར་ཡོད་མ་རེད། ཨ་ནི་ཡང་ཁ་ཤས་དཔེ་སློབ་སྦྱོང་ཆེན་པོ། མཁས་པ་ཆེན་པོ་ཡོན་ཏན་ཆེན་པོ་དེ་འདྲ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་གི་རེད། བླུན་པོ། བླུན་པོ་ལབ་ན་འདི་ལ་ད་ཁྱི་གང་ཧ་མོ་མཁན་མི་བླུན་པོ། གཟའ་རོ་འདྲ་བོ་ལ་ལོ། འོ་དེ་འདྲ་ལ་བྱང་ཆུབ་ཀྱི་སེམས་སྐྱེ་གི་མ་རེད། ད་དེ་འདྲ་གི་དབྱེ་བ་ཡོད་མ་རེད་ད། ང་ཚོ་ད་ལྟ་ནང་པ་སངས་རྒྱས་པའི་ལུགས་ཀྱི་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་དེ། རྒྱུ་ཆེ་ཆུང་ཡོད་མ་རེད། མཁས་པ་དང་བླུན་པོ་ཡོད་མ་རེད། མདོར་ན། དད་པ་དང་མོས་པ། ཨ་ནི་ཐེག་པ་ཆེན་པོའི་ཆོས་ལ་དད་པ། ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་གང་ཟག་སུ་ལ་ཡོད་པ་ཡིན་ན་ཡང་དེ་གི་རྒྱུད་ལ་སྐྱེ་གི་རེད་མ་གཏོགས་རྒྱུ་ཆེ་ཆུང་དང་ཨ་ནི་ག་རེ་ཟེར་ན་མཁས་པ་དང་བླུན་པོ་གི་འོ་ད་དེ་འདྲ་གི་དབྱེ་བ་དེ་དེ་ནི་ཕྱེ་ཐུབ་ཡོད་མ་རེད། 那这个发菩提心，就是要生起啊发菩提心，自己的心绪当中所要生起，没有分别，说是啊穷人跟有钱人的这样的这个差别。有一些会讲说，这是有富有的人啊，或者是有财物的人，才可以能生起这个发菩提心。贫穷的人没有办法可以能生起这个发菩提心，或者是缺乏一些饮食，或者是所谓的财物方面缺乏的人，没有办法修这个发菩提心的。那有些讲说，只有学者们，有学问的人，才可以能生起这个发菩提心，可以修这个发菩提心。比较钝根的人，或者是比较笨的人，没有办法生起这个发菩提心，或者修发菩提心，有这样的这个说法。那这个是所谓的生起这个发菩提心，我们在佛教来讲，就是没有分别为有财富跟贫穷，有学者跟钝根或笨等，一切都是一个平等。只要生起发菩提心，只要具备信心，你有对这个法门有这个相信的心，就可以能观修这个发菩提心。所以这边没有所谓的有钱跟穷人，或者是学问跟没有学问等，没有任何的这个分别跟执着。 ཨ་ནི་བྱང་ཆུབ་ཀྱི་སེམས་ཚུར་སྐྱེ་ཡ་ལ་ཨ་ནི་མཆོག་དང་དམན། མཆོག་དམན་ཟེར་ནས་ད་ཡོད་ར། ཁ་ཤས་ཀྱིས་དཔེར་ན་དབང་ཆ་ཆེན་པོ་རྒྱུ་ཆེན་པོ། ད་མཆོག་ཏུ་གྱུར་པ། ནོར་ལོངས་སྤྱོད་ཡ་ཆེན་པོ། དབང་ཆ་ཡང་ཆེན་པོ། ནི་རིགས་ལ་བཟང་ངན། རིགས་བཟང་ངན། ད་དེ་འདྲའི་གི་དབྱེ་བ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཚུར་སྐྱེ་ཡ་བྱེད་པ་ལ། ཐོབ། ཁ་ཤས་གོ་ས་ཆེན་པོ། ཁ་ཤས་ལ་དཔེར་ན་ད་རྒྱལ་པོ་འདྲ་བོ་དེ་ཚོ་ཡིན་ན་དཔེ་གོ་ས་ཆེན་པོ་རེད་བ། ཨ་ནི་ད་དེ་མ་ཡིན་པ་གོ་ས་མེད་པ་དེ་ཚོ་ལ་དབྱེ་བ་ཡོད་མ་རེད་ད་ཁོ། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ། ཨ་ནི་རིགས་ལ་བཟང་ངན་ཡོད་མ་རེད། ཁ་ཤས་རིགས་ཡག་པོ། དཔེར་ན་རིགས་བཟང་པོ། རིགས་མཆོག་ཏུ་གྱུར་པ། ཁ་ཤས་ཡང་ཅིག་རིགས། ད་ང་ཚོ་རིགས་ཟེར་ནས་ཅིག་བཤད་ཡ་ཡོད་ར། དེ་རིགས་ཡག་པོ་མ་ཡིན་པ། འོ་ད་དེ་འདྲ་གི་སྒོ་ནས་ཡང་ཁྱད་པར་ཡོད་མ་རེད་ཟེར། ཨ་ནི་བྱང་ཆུབ་ཀྱི་སེམས་ཚུར་སྐྱེ་ཡ་ལ། ཨ་ནི་ཕོ་དང་མོ་གི་ཁྱད་པར་ཡོད་མ་རེད། དཔེར་ན་ཕོ་ལ་སྐྱེ་གི་རེད། མོ་ལ་སྐྱེ་གི་མ་རེད་ལ། མོ་ལ་སྐྱེ་གི་རེད། ཕོ་ལ་སྐྱེ་གི་མ་རེད་ལ། ཕོ་མོ་གི་དབྱེ་བ་ཡོད་མ་རེད། རྒས་པ་དང་གཞོན་པ་གི་དབྱེ་བ་ཡོད་མ་རེད། བྱང་ཆུབ་ཀྱི་སེམས་དེ། ཅིག་དེ་འདྲ་གི་རྒས་གཞོན་དང་རིགས་རུས་དང་དབང་ཆེ་ཆུང་དང་། ཨ་ནི་རྒྱུ་ཆེ་ཆུང་ལ་སོགས་པ་དེ་འདྲ་གི་བྱང་ཆུབ་ཀྱི་སེམས་དེ་སྐྱེ་མི་སྐྱེ་གི་བཤད་ཐུབ་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་མི་སྐྱེ་དེ་ག་འདྲ་ཅིག་ལ་བཤད་གི་ཡོད་རེད་ལབ་ན། ད་དཔེར་ན་ང་ཚོ་ཚེ་འདི་ལྟ་བུ་ཅིག་ལ་བསམ་བློ་བཞག་པ་ཡིན་ན། སྐྱེ་བ་སྔ་མ་ལ་དགེ་བ་ལ་བག་ཆགས་ཡོད་མེད། ཨ་ནི་སངས་རྒྱས་ལ་དད་པ་ཡོད་མེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མེད། ཨ་ནི་ད་ལྟ་ག་རེ་ཟེར་ན། སྙིང་རྗེ་དེ་ཡོད་མེད་ཀྱི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་མི་སྐྱེ་སྐད་ཆ་བཤད་ཀྱི་རེད། གལ་སྲིད་སྤྲང་པོ་ཡིན། སྤྲང་པོ་ཅིག་རྒྱུ་མེད་པ་ཐོབ་མེད་པ་ཅིག་ཡིན་ན་ཡང་ད་ལྟ་གི་སྐྱེ་བ་སྔ་མ་ནས་ཁོ་ལ་བག་ཆགས་ཡོད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད། ཨ་ནི་སྙིང་རྗེ་ཡོད་པ་ཡིན་ན་ཁོ་གི་རྒྱུད་ལ་ཡང་ཏན་ཏན་གྱི་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་གི་རེད། ཨ་ནི་རྒྱུ་ཆེན་པོ་ཐོབ་ཆེན་པོ་ཡིན་ན་ཡང་སྙིང་རྗེ་དང་སྐྱེ་བ་སྔ་མ་ནས་བག་ཆགས་དང་། ལས་རྒྱུ་འབྲས་ལ་ཡིད་ཆེས་དེ་མེད་པ་ཡིན་ན་ཏན་ཏན་གྱི་ཁོ་གི་རྒྱུད་ལ་སྙིང་རྗེ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོ་ལ་ཡོད་ན་སྐྱེ་གི་རེད། མེད་ན་སྐྱེ་གི་མ་རེད་སོ། རྒྱུ་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་སྙིང་རྗེ་སྐྱེ་མི་སྐྱེ་ལབ་ཡ་དེ་ཁོ་དེ་འདྲ་ཅིག་བཤད་གི་རེད། སྙིང་རྗེ་དང་དེ་བྱང་ཆུབ་ཀྱི་སེམས་སྐྱེ་མི་སྐྱེ་ལ་དེ་འདྲ་ཅིག་ལ་བརྟེན་ནས་བཤད་གི་རེད། 那生起这个发菩提心，心需要生起发菩提心，也并不是要靠所谓的有地位跟阶级，所谓的这个地位啊，就是你有非常大的这个权力，不论是当国王，或者是政治的这个领袖等这些有地位的人，也不见得就是有生起，能生起这个发菩提心。所以生起发菩提心，并不是看你的地位跟权力。那生起发菩提心，也并不是说阶级好跟这个坏，或者你血统好跟坏等这些的分别，也没有说你所谓的阶级很高，往昔人类呢容易会分这个阶级，那这个阶级很高，也不一定说可以能生起这个发菩提心。所以生起发菩提心，没有分别说有地位、权力，或者是有阶级高跟这个低，或者是男众跟女众的这个分别，或者是老跟青年等等这些的，没有任何的这个分别。那如何能生起这个发菩提心？那这个有什么样的分别呢？那就是你前世当中，如果有了这个做这个行善的这个累积资粮，或者是相信这个因果，你对三宝的信心，你生起了这个发菩提心，这样的心续当中，可以能生起这个发菩提心。所以，假如说你在前世当中，啊，没有做这些的行善，也没有相信这个因果，没有对三宝这个信心，不管是你这生当中有多么的地位，有多么的名声，有多么的权力，也不见得可以能生起这个广大的发菩提心。那假如是你过去当中啊，做了这个行善，啊，具备这个因果不虚的这个信心，还有对三宝有这个恭敬心，有这个慈悲心的话，你这辈子当中非常的贫穷，没有这个一些的这个财物当中，他的心续里面可以能生起这个发菩提心。所以这个生起这个发菩提心，并不是要靠你的地位跟阶级，或者是财富，或者是男女这个分别等一切，主要是看你过去有没有种这个福田，是十分的这个重要。